བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག་ལགས་སོ་ལགས་སོ། དངོས་གནས་ཡང་བསྐྱར་ཨེ་དགོས། དགོས། ཁོང་རྣམ་པ་ཚོ་དོ་དགོང་ཡང་བསྐྱར་ཐུགས་བླངས་ན་དགའ་བསུ་ཡོད་རེད། དངོས་གནས་ཡིན་ན་ཉེན་ཁ་ཆེན་པོ་ཡོད་རེད་ལེ། ཡ་དེ་རྒན་རྣམ་པ་གཉིས་ཆ་ལ་ཡིན་ན་ཡིན། ཁ་ཁ་ཡིན་ན་ཡིན། ཅི་སྐྱོན་མ་རེད། ཁྱད་པར་སྣེ་གཅིག་མེད། ཁོང་གླུ་དེ་ཚོ་ལེན་ཡོང་དུས་ཉམས་འགྱུར་ཚང་མ་གཏོང་ཡོང་གི་འདུག་དངོས་གནས། ད་རེད་དེ། ཁོང་རྣམ་པ་ཚོ་རེད་མ་དེ་ཟེར་རེད། རེད་དེ་རེད་དེ། ཁ་ཁ་ལེན་ན་རེ་བ་ཆེན་པོ་ཡོད། ད་དགོས་པ་མ་ཚོར་ཡང་རེད། ཡ་འདི་ཁ་ཁ་ཅིག་བླངས་ད། རེད་རེད་ཅིག་ལེན། ཁ་ཁ་ཅིག་བཏང་ལེན་ཟེར་ནས་དཀའ་ལས་ཁག་པོ་འདུག་ད་ལེ། ཡང་ཐུགས་དོན་ཆེ་ལ། རེད་རེད། ཁ་བ་ལ་ནི་གངས་ཅན་ལྗོངས་སུ་ངའི་རྩ་བའི་བླ་མ་གཅིག་འཁྲུངས་ལགས་སོ། པཎ་ཆེན་སྣང་བ་མཐའ་ཡས་ལ་ངའི་ཀུན་གྱི་བུ་གཅིག་བླ་མ་ཡིན། བླ་མ་ལ་རིན་པོ་ཆེ་ཡ། འཛམ་བུ་གླིང་འཛམ་བུ་གླིང་ལ་རིན་པོ་ཆེ། ཨ་ལ་འཛམ་བུ་གླིང་འཛམ་བུ་གླིང་ལ་སྙིང་རྗེ་ཆེ། ད་ཐུགས་དོན་ཆེ་ལ། ཡག་པོ་ལེན་སོང་། ཡག་པོ་ལེན་སོང་། ད་རེད་དེ། རེད་དེ་རེད། ཁོང་རེད་དེ་ཟེར། ཁྱེད་རྣམ་པ་ཚོ་རེད་དེ། རེད་དེ་རེད། ཨ་ཁེ། ཁོང་རྣམ་ཚོ་ལྟ་དེ་དུ་དངོས་གནས་དྲང་གནས། ཡ་དེ་ནས་རྒན་རྣམ་པ་གཉིས་ད་གླུ་མང་པོ་བླངས་སོང་ལེ། ད་ཁོམ་པ་ཡོད་མ་རེད་ལེ། ངེད་གཉིས་ཀྱི་བྲོ་ཅིག་བརྡུང་བཞག་ན། བྲོ་དངོས་གནས་རེད་རེད་རེད། ཡ་དེ་ནས་བྲོ་ཅིག་བརྡུང་རེད། ཡིན་ཡང་ཡོད་མ་འདུག་ཡིན་ཡང་མི་འདུག་ཡ་དེ་ནས་ང་ཚོ་འདི་ནས་ཕར་བཅར་འགྲོ། འདི་ནས་གློག་ངོས་ལ་བཅར་འགྲོ། དེ་ན་ཡང་ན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 ས་ཁ་ཤས་ཅིག་གི། དེ་ཡིན་དུས་ང་རང་ངོས་ནས་བཤད་སོང་ན་མཐའ་གཅིག་ཏུ་དངོས་གནས་དྲང་གནས་ཤ་ཟ་དགོས་རེད་ཟེར་ཡ་དེ་ཚོ། ད་དེ་ཚོ་ལ་ཡང་དེང་སང་གི་དུས་ཚོད་ལ་དམིགས་ཡུལ་འདྲ་མི་འདྲ། རྒྱབ་ལྗོངས་འདྲ་མི་འདྲ། དེ་ནས་ཁོ་རང་རང་རང་གི་དགོས་མཁོ་དང་བསྟུན་པའི་སྐད་ཆ་ད་འདྲ་མི་འདྲ་ཡོད་ཀྱི་རེད། ཁ་ཤས་ཀྱི་དངོས་གནས་ཁོ་རང་ལ་ཕན་གི་ཡ་ཡོད་ས་རེད། ཡིན་ན་ཡང་ངས་ང་རང་གི་ད་མི་ཚེ་གི་ཉམས་མྱོང་བྱས་ན་ད་དེ་འདྲའི་འདྲ་བོ་ཅིག་ཚུར་བསྡོམས་ན་ཚད་ལྡན་གྱི་དཀར་ཟས་པ་ཅིག་བཟོ་ཐུབ་ན་ཟེར་གི་ཡོད། ད་ཡང་མ་གཏོགས་ང་ཚོ་གི་དེང་སང་ང་ཚོ་བོད་རིགས་དཀར་ཟས་པ་མང་པོ་བཟོ་གི་འདུག་དེ་ཕལ་ཆེར་རང་ཤི་ཡ་ལ་ཞེད་བསྡད་ཀྱི་ཡོད་ས་རེད་མ་གཏོགས་སེམས་ཅན་གྱི་ཚེ་སྲོག་ལ་བསམ་བློ་བཏང་ནས་ད་ཅིག་དཀར་ཟས་པ་བཟོ་གི་ཡོད་ས་མ་རེད་ཤག་ང་ཤི་འགྲོ་དུས་ཅིག་བཟོ་ཡོང་གི་རེད། མི་སྒེར་ལ་དཀར་ཟས་གཡག་དེ་ཚོ་གི་གདོང་ཡོང་གི་རེད། ལུག་དེ་ཚོ་གི་དཀར་ཟས་ཅིག་བཟོ་ཡོང་གི་རེད། ཁྱི་དེ་ཚོ་གི་འདྲེ་ཡོང་གི་རེད་བསམ་ཅིག་དེ་འདྲའི་འདྲ་བོ་ཅིག་སྐྲག་ནས་ཟ་བསྡད་ཀྱི་འདྲ་བོ་ཅིག་ཡིན་ན་ད་ཞེ་དྲག་ཞེ་དྲག་སེམས་ཅན་དེ་ཚོ་ལ་བསམ་བློ་ཞེ་དྲག་བཏང་གི་ཡོད་ན་མེད་ན་ང་རང་ཅང་བསམ་བློ་བཏང་བསྡད་ཀྱི་མེད་འགྲོ། དེ་ཚོ་གི་རིགས་དེ་ཚོ་གི་ད་ཧང་སང་ན། དེ་ཁ་ལག་ཟ་ས་ཅིག་འགྲོ་ན་ཞོག་ཁོག་བརྔོས་མ། ད་དེ་ནས་ཡང་བཅུད་ཡག་ཤོས་འདྲ་པོ་དེ། ག་རེ་ཟ། ལྡུམ་སྒོང་ཟེར་གི་རེད་པ། ང་ཚོས་ཊོ་མ་ཊོ་ད། ད་སྒོ་ང་ད་དེ་བརྔོས་རྒྱུ་དེ་ཅིག་ད་ཚད་གཞི་མཐོ་ཤོས་འདྲ་པོ་ཡིན་མདོག་བཟོ། དེ་མ་གཏོགས་རྩ་ནས་མི་ཟ་ཚར་ན་ནད་པ་རེད་འགྲོ་གི། དེ་བདེན་པ་རེད། དངོས་གནས་རེད། ཡིན་ན་དཀར་ཟས་པ་ཚད་ལྡན་ཅིག་བཟོ་དགོས་ན་འབྲུ་རིགས་ཀྱི་རིགས། སྔོ་གི་རིགས། ཨ་ནི་སྲན་མ་གི་རིགས། དེ་ནས་བ་དམ་གི་རིགས། ད་དེ་ཚོ་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་བ་དམ་གི་རིགས་དེ་ཚོ་ཉི་མ་རེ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 ་ཟོས་ན་འགྲིག་གི་ཡོད་རེད། རྡོག་རྡོག་གུག་གུག་ཅིག་འདུག་ག་དེ་ཚོ་རྐང་རེ་རེ་ཟོས་ན་འགྲིག་གི་འདུག་འོ་ད་མདོར་ན་དེ་ང་རང་གི་ཞུ་བསམ་ཡ་ཅིག་ད་དེ་ཡིན། དེ་ནས་ད་ཁོང་ཞིག་གསུང་རོགས་གནང་། ལགས་སོ། ད་ཁྱེད་ཀྱིས་གསུངས་པ་དེ་དཀར་ཟས། སྤྱིར་བཏང་དཀར་ཟས་ཟོས་པ་ཡིན་ན་ད་ཞེ་སྡང་ཆུང་འགྲོ་ཡ་དང་། དེ་ནས་ད་ཕལ་ཆེར་སོ་སོ་མཐོ་སྒང་གི་ཁྱི་དེ་ཚོ་ར་ཤ་ཞོ་གདོང་ཡོང་གི་ཡོད་རེད། དེ་ཚོ་ཡང་དཀར་ཟས་ཟ་དེ་མེད་ན། རེད། ད་ང་ཚོ་སྤྱིར་བཏང་གི་ད་ལྟ་ཁོང་གིས་གསུངས་སོང་ང་། ལུག་དང་སེམས་ཅན་དེ་ཚོ་ང་ཚོ་འཛམ་བུ་གླིང་གི་ཐོག་ནས་ ང་ཚོ་ནོར་ནག་དེ་ད་བརྩེ་བ་ཆེ་ཤོས་ཀྱི་སྤྱིར་བཏང་སྲོག་ཆགས་ཅིག་ཡིན་གྱི་རེད་བསམ་གྱི་འདུག་ང་རང་ཡིན་ན་ཁོ་ཕར་བརྩེ་བ་སྤྲད་ན་ཚུར་བརྩེ་བ་ཧང་སང་སྤྲད་ཐུབ་མཁན་གྱི་སེམས་ཅན་ཅིག་རེད་བསྡད་འདུག་དེ་ཁོ་ཡང་དཀར་ཟས་པ་རེད་ཤག་ཡིན་གྱི་དེ། དེ་ཡིན་ཚར་དུས་ང་ཚོ་སྤྱིར་བཏང་གི་དྲང་པོ་བཤད་སོང་ན་དེ་ཚོ་དང་འབྲེལ་བ་འདུག་བསམ་སོང་རེད་བ། ད་ཡིན་ན་ཡང་དེ་ད་ལྟ་ང་ཚོ་གོང་དུ་ཞུས་པ་ནང་ལྟར་རེད། ཐ་མག་འཐེན་བཞག་ནས་ད་ཐ་མག་གི་ཚེ་སྲོག་ལ་གནོད་པ་དང་གློ་བ་ལ་གནོད་པ་དེ་100%་རེད་བ། ད་ཅི་ཡོངས་གྲགས་ཀྱི་རེད་བ། ང་ཚོས་ད་ཧ་གོ་བསྡད་ཀྱི་རེད་བ། དེ་ཐ་མག་འཐེན་ནས་ལོ་40་50་རེད་ཚར་མཁན་དེ་ཚོ་གློ་བུར་དུ་ཐ་མག་བཅད་བཞག་དུས་ཙམ་པ་ལ་དངོས་གནས་ཚེ་ཐུང་རུ་འགྲོ་གི་འདུག་ཟེར་ཡ་འདྲ་ཆགས་ཀྱི་འདུག་ཨ་རག་ལོ་མང་པོ་འཐུང་ཚར་མཁན་དེ་ཧོབ་ཏེ་ཁ་ཨ་རག་བཅད་བཞག་དུས་ཤི་འགྲོ་གི་འདུག་དེ་ང་ཚོའི་ཤ་ཡིན་ན་དེ་རེད་ཤག་ཨོ་དེ་རེད། ཆུང་དུས་ནས་ཟས་པ་རེད་པ། དེ་ཟས་ཡོད་དུས་ཧོབ་ཏེ་ཁ་ལ་བཅད་དགོས་ན། མ་མཐའ་ཡིན་ན་ལོ་3་ནས་5་ལ་དཀའ་ལས་ཞེ་དྲག་འཕྲད་ཀྱི་འདུག་རླུང་སྒོ་འཕར་གྱི་འདུག་སྙིང་མ་བདེ་བ་ཆགས་ཀྱི་འདུག་གཟུགས་པོ་ཡང་པོ་ཆགས་འགྲོ་གི་འདུག་རྔུལ་ནག་རྒྱབ་ཀྱི་འདུག་ཤུགས་མེད་པ་ཆགས་འགྲོ་གི་འདུག་དཀའ་ལས་ཞེ་དྲག་འཕྲད་ཀྱི་འདུག་ལོ་3་ནས་5་ལ་ཡག་པོ་ཅིག་རྒྱུན་འཁྱོངས་བཟོ་ཐུབ་སོང་ན། དེ་ནས་གོམས་འགྲོ་གི་འདུག་ད་ག་རང་གོམས་འགྲོ་གི་འདུག་གོམས་ཚར་ན་ད་དེ་ཡོང་གི་འདུག་ད་དེ་ང་རང་ག་ཚོད་པ་ཆགས་ཡོད་མ་རེད་ད་ཡང་། ངས་ད་ལྟ་དེ་ལབ་གི་རེད། ཆུང་ཆུང་ནས་ཤ་ཟ་དེ་འདྲ་ཚར་བ་ཡིན་ན། ཁྱེད་ཚ་གི་ཕལ་ཆེར་དགྲ་ལ་ཡིན་ས་རེད། དེ་ས་དགྲ་རེད། ཨ་ལ། ཆུང་ཆུང་གོང་ནས་ཤ་ཟ་རྩེ་རེད་གོ། ཁྱེད་ཚ་གོ་སྐྱེ་དགོས་ན་ཁོ་དགྲ་ལ་ཡིན་ས་རེད། ཨོ་དེ་ད་དཔེར་ན་ལམ་སང་ལམ་སང་སྐྱོ་རེད། དཔེར་ན་ཁོ་དེ་ད་སོང་མ་ད་དེ་སྤྱིར་བཏང་ཤ་ཟ་ཡ་དེ་རེད་ལ་ཚད་གཞི་ལ་མང་རྒྱུ་ཡོད་མ་རེད་ཡ། ཨོ་ཤ་དཔེར་ན་ང་ཚོ་སྨན་ལ་ལོག་པ་མི་གི་གཟུགས་པོ་ནང་ལ་ཚིལ་དགོས་རེད་བ། ཚིལ་དགོས་རེད། ངེས་པར་དུ་དགོས་རེད། ཨོ་ཤ་དགོས་རེད། ཡིན་ན་ཁོ་ཚད་གཞི་ལ་བརྒལ་སོང་བ་ན་ཚིལ་གི་དཔེ་ང་ཚོ་ཚིལ་གི་ཨ་འདྲ་གི་སྙིམ་པ་དོ་ལ་འདོག་མི་གི་གཟུགས་པོ་ནང་མི་རང་སོ་སོ་ལུས་པོ་ལ་དེ་ལས་བརྒལ་སོང་ན་ཚ་རྒྱག་ཡོང་གི་འདུག་དེ་ནི་མི་འགྲོ་ང་ཚོ་སྣ་ལུས་པོ་ནང་ཁྲག་རྩ་ནང་ན་སྣ་མང་དེ་ཡ་ད་ཞག་མང་པོ་རེད་དེ་ཡ་འདུག་ཟེར་ཡ་དེ་ནི་ཡོང་པ་རེད། སྤྱིར་བཏང་རྩ་བ་ཉིད་ནས་ཟ་ལོ་མ་རེད་ཟེར་ཡ་དེ་ནོར་འཁྲུལ་སྐད་ཆ་རེད། ཨོ་ཤ་རྐྱང་རྐྱང་ཟ་དགོས་རེད་ཟེར་ལབ་མེད་ད། ཨོ་ང་ཚོ་ཨ་ནི་ཆི་ཟེར་གོ་རོ་སྲོག་ཆགས་གཅན་གཟན་ག་རེ་ཟེར་གསའ་དང་གཟིག་དང་དེ་སོགས་ཀྱི་ཟ་བ་ནང་བཞིན་གི་ཨ་ནི་ལོ་འགྱུར་དྲེད་མོང་གི་ཟ་བ་ནང་བཞིན་ཟེར་ཡ་དེ་སོགས་ཤ་རྐྱང་རྐྱང་ཟ་དགོས་རེད། ཁྲག་རྐྱང་རྐྱང་འཐུང་དགོས་རེད། གདོད་མ་གི་མི་གི་བྱེད་གི་ཡོད་པ་དེ་བྱེད་དགོས་རེད། དེ་ཞུ་གི་མིན་ད། དོ་ཟེར། ད་ལྟ་དགེ་རྒན་གཅིག་གིས་དེ་འདྲ་ལབ་འདུག་ང་ཚོ་གི་མཐོ་སྒང་གི་ནོར་ནག་དེ་ཚོ་ཟ་འདུག་ང་ཚོ་གློ་བུར་འདྲ་མ་རེད་ཟེར་ལ། ཁོ་ཚོ་རང་དབང་གི་ངོས་ནས་འཚར་ལོངས་བྱུང་ཟེར་ལ། དེ་ནས་གཞན་པ་གི་ད་དུས་ཚོད་ཐུང་ཐུང་ནང་ཁོ་ཚོ་འཚར་ལོངས་བྱུང་ཅིག་ཚ་ཞིག་བཟོ་ཅིག་དེ་ཚོ་བཟོ་ཚར་ཁོ་གློ་བུར་སྤྲང་བོ་དགྲ་ལ་ཡིན་ས་རེད་འདྲ་ཟེར་གི་འདུག་དེ་ག་འདྲ་རེད་ལ། ད་དེ་ང་ཚོ་གི་སྤྱིར་བཏང་གི་དཔེ་བཞག་ན་ངན་གསོད་བཟོས་བཞག་པ་གི་ཤ་དེ་ཚོ་མང་པོ་ཟ་དུས་མི་དེ་ལ་ཡང་དེ་ཤུགས་རྐྱེན་ཐེབས་པ་དེ་100%་རེད། དེ་མི་དགོས་ཡ་ད་ཁྱེད་རང་རྣམ་པས་ག་ལེ་ཡག་པོ་ཅིག་ལྟ་དང་། རྗེས་མ་ག་ལེ་ལྟ་དེ་ད། གཡག་རྐྱང་རྐྱང་གི་ཤ་ཟ་བསྡད་མཁན་གི་ས་ཆ་ལ་འགྲོ་དུས་མི་དེ་ཚོ་ལ་བཟོ་ལྟ་དང་གཤིས་ཀ་དེ་ཚོ་དེ་འདྲ་པོ་ཆགས་ཀྱི་ཡོད་རེད། ཕག་ཤ་རྐྱང་རྐྱང་ཟ་བསྡད་ས་གི་ལུང་པ་ལ་ལྟ་དང་མི་གི་བཟོ་ལྟ་དེ་ཚོ་མིག་ཆུང་ཆུང་ངོ་དཀར་པོ་དེ་ནི་ཁོ་གཉིད་བོ་ཡ་ལ་དགའ་པོ་ཅིག་གཏི་མུག་ཆེན་པོ་འདྲ་པོ་ཆགས་ཀྱི་རེད། ལུག་ཤ་རྐྱང་རྐྱང་ཟ་བསྡད་ས་དེ་ཚོ་ལ་ཨུ་ཚུགས་ཚ་པོ་དང་ཕར་ཁ་ཁ་ཐུག་འགྲོ། ད་དེ་100%་ཡོད་རེད། དེ་གཤིས་ཀ་དེ་ཡོད་རེད། དེ་འདྲ་ཡིན་དུས་དེ་ནས་ད་དེ་རིང་དྲི་བ་ཁ་ཤས་ཡོད། ད་ང་ཚོ་སྤྱིར་བཏང་མང་ཚོགས་ཟེར་ན་འདྲ། ཞིང་འབྲོག་ད་ཁོ་ཚོ་དུས་ཚོད་མང་པོ་མེད་རེད། དེ་འདྲ་ཐམས་ཅད་ཀྱི་ད་ལྟའི་གི་ཉམས་ལེན་གི་ད་ལྟ་ཡོ་ག་བདེ་ཐང་དེ་ཉམས་ལེན་ག་འདྲ་བཟོ་གི་རེད་ར། དེ་འདྲ་ཐབས་ཤེས་ག་འདྲ་ཡོད་རེད་ད། ད་བདེ་པོ་ཆེ། ད་བདེ་པོ་ཆེ། ད་སྤྱིར་བཏང་གི་ལུས་སེམས་ལ་སྦྱོང་བརྡར་བཟོ་ཟེར་དུས་ཚད་མཐོ་པོ་ནས་བཤད་ན་ད་དཔེ་མི་སྲིད་པ་ཡང་ཚད་མཐོ་པོ་ཡར་ཡར་འགྲོ་བཞག་དུས་སྐབས་སུ་ལ་སེམས་ཟེར་ཡ་དེ་ལུས་པོ་ལས་ཕར་འདས་པའི་ཐོག་ནས་བཤད་ཡོང་ན་ཡང་འགྲོ་བཞག་ཆོག་ཡ་དེ་འདྲ་ཅིག་བཤད་བསྡད་ཡོད་རེད་བ། ད་དེ་བདེ་པོ་ཐོག་ནས་བཤད་ཡོང་ན་ནམ་རྒྱུན་ཞོགས་པ་ཡར་ལངས་དུས་ནས་ཀུན་སློང་ཡག་པོ་ཅིག་འཁྱེར་ཡ། ད་ང་ཚོ་ནམ་རྒྱུན་ཞོགས་པ་ཡར་ལངས་དུས་ནས་ཨ་ཡོ་ད་ཡང་ལངས་དགོས་རེད། ད་ཡང་སོ་བཀྲུ་དགོས་རེད། ད་ཡང་ལས་ཀ་འགྲོ་དགོས་རེད་བསམ་བསམ་འདྲ་ཅིག་ད་ཞོགས་པ་ཡར་མིག་གདངས་དུས་ནས་དཀའ་ལས་ནས་འགོ་བཙུགས་བཞག་གི་ར། བསམ་བློ་དེ་ད་ཀུན་སློང་འདྲ་པོ་དེ། དེ་ནས་གཉིས་ནས་ཞོགས་པ་ཡར་གཉིད་སད་པ་དང་ཡང་ད་ལྟ་ང་ཚོ་ད་འཁྱུག་དབྱིངས་ཡིན་ན་འདར་དབྱངས་ཡིན་ན་དུག་དབྱིངས་ཡིན་ན་གང་ལྟར་དེ་ཚོ་ལམ་སང་ལྟ་ནས་དེ་ཡང་འདྲ་མི་འདྲ་སེམས་འཁྲུག་འགྲོ་ཡ་དེ་འདྲས། སེམས་ཤོར་འགྲོ་ཡ་དེ་འདྲས། ད་འདོད་ཆགས་ཞེ་སྡང་སོགས་འདྲ་པོ་དེ་འདྲས་སྐྱེ་འོང་ཡ་དེ་འདྲས་རྐྱང་རྐྱང་ལྟ་ནས། ད་ཁྱེད་ཚོ་ཕོ་གསར་འདྲ་པོ་དེ་འདྲས་ཡིན་པ་ཡིན་ན་ཞོགས་པ་ནས་ད་སེམས་ཤོར་འགྲོ་ས་ད་དུང་ཡིན་ནམ་ཚང་མ་སྙིང་རྗེ་པོ་ཆགས་འདུག་དེ་འདྲས་འདྲ་པོ་ལྟ་ནས་དེ་ནས་ཅིག་སྣང་བ་འདྲ་མ་སྤྲོ་ཡར་ལངས་གཉིད་སྤྲོ་ལ་མ་སྤྲོ་ལ་སོ་སྤྲོ་ལ་མ་སྤྲོ་གཉིད་སྤྲོ་ལ་མ་སྤྲོ་ལ་བཟོ་སྤྲོ་བཞག་དུས་དེ་ཉི་མ་གང་འཚམ་དེ་ལ་དེ་ནང་བཞིན་གྱི་སེམས་ཁམས་ཅིག་མ་གཏོགས་ཡོང་གི་མ་རེད། དེ་ཡིན་དུས་ཞོགས་པ་ཡར་ལངས་དུས་ནས་ཡ་ད་དེ་རིང་ང་ད་ང་ཚོ་100%་གསོན་པོ་ཡིན་པ་དེ་བཤད་ཚོད་ཐིག་ས་མ་རེད། ད་མཚམས་མཚམས་ང་ཚོ་ཉལ་ས་ནང་ལ་ཤི་འགྲོ་ཡ་ཉེན་ཁ་ཡོད་ས་རེད་བ། དེ་ཡིན་དུས་ ང་ཚོ་ཅིག་འཚོ་བའི་རྐྱེན་ནི་ཉུང་ཅིག་མ་རེད། འཚོ་བའི་རྐྱེན་ནི་ཉུང་ཤི་བའི་རྐྱེན་ནི་མང་ཟེར་ཡ་འདྲ་ཆགས་བསྡད་ཡོད་དེ་དུས། ཨོ་ད་དེ་རིང་བདེ་བདེ་ཐང་ཐང་གི་ཡར་ལངས་ཡ་འདུག་སེམས་ཁམས་ཡ་བདེ་པོ་འདུག་གྲོད་ཁོག་ཡ་བདེ་པོ་འདུག་དེ་ཡིན་དུས་ང་ལངས་ཡ་ཡོད་པ་དེ་བསོད་ནམས་ཡིན་བསམ་ནས་དགའ་བཞིན་སྤྲོ་བཞིན་དུ་ཡར་ལངས་ཡ་དེ་ད་སེམས་ཀྱི་ཉམས་ལེན་འདྲ་པོ་དེ་གཙོ་བོ་དེ་ནས་འགོ་བཙུགས་ཡ་དེ་རེད། དེ་ནས་ལུས་པོ་གི་སྦྱོང་བརྡར་ཟེར་དུས་ད་ཚད་མཐོ་པོ་ཅིག་བཟོ་མ་ཤེས་ན་ཡང་ཞོགས་པ་ཡར་ལངས་དུས་ནས་ལུས་པོ་དེ་ཚོ་ཡར་འཐེན་སེ་འཐེན་སེ་བཤང་སེ་བཤང་སེ་བཟོ་ནས། དེ་ད་ལྟ་དཔེ་བཞག་ན་ཞབས་བྲོ་བརྒྱབ་ན་ཡང་དབྱིངས་འདྲ་པོ་ཅིག་འཕར་ནས་ཞབས་བྲོ་འདྲ་པོ་ནང་ད་མི་གི་སྙིང་རྗེ་པོ་མཐོང་རྒྱུ་འདྲ་ད་ཅིག་མཛེས་པོ་འདྲ་པོ་མཐོང་རྒྱུ་འདྲ་ད་གཞན་དག་ང་ལ་སེམས་ཤོར་བསྡད་ཀྱི་ཡོད་ཀྱི་རེད་བསམ་ནས་ཞབས་བྲོ་བརྒྱབ་ན་བདེ་ཐང་ད་ཅིག་ཞེ་དྲག་ཕན་གྱི་ཡོད་མེད་ཧ་མ་གོ། གཙོ་བོ་དེ་ལག་པ་ག་འདྲས་བཀྱག་དགོས་ཀྱི་ཡོད་མེད། རྐང་པ་ག་འདྲས་སེ་ཅིག་པུས་མོ་ལ་མ་གནོད་པའི་རྡོག་བྲོ་ག་འདྲས་བརྒྱབ་དགོས་ཀྱི་ཡོད་མེད། སྐོར་ར་ག་འདྲས་བརྒྱབ་དགོས་ཀྱི་ཡོད་མེད་དེ་ཚོ་ལ་དོ་སྣང་བཟོ་ནས། ཞབས་བྲོ་བརྒྱབ། དེ་ནས་ཕྱག་ཅིག་འཚལ་ན་ཡང་པུས་མོ་ལ་མ་གནོད་པའི་ཐོག་ནས་ཕྱག་ག་འདྲས་འཚལ་དགོས་ཀྱི་ཡོད་མེད། དེ་ནས་ཞོགས་པ་ནས་ཡར་ལངས་དུས་སྐབས་སུ་ནས་དགོང་ཀ་མཚན་གང་ལ་ད་ང་ཚོ་བོད་རིགས་དེ་ཉལ་དུས་གུག་གུག་བཟོ་ཉལ་བཞག་གི་འདུག་ང་ཚོ་དེ་འདྲས་ཉལ་བཞག་དུས་རྩ་ཚང་མ་གུག་དེ་ཡོད་དེ་དུས་ཞོགས་པ་ཡར་ལངས་དུས་ནས་རྒྱུ་པགས་ཀྱི་རྩ་དེ་ཚོ་འཐེན་ཚེ་འཐེན་ཚེ་བཟོ་རྒྱུ་འདྲ་འདྲ། ད་དེ་ཚོ་ད་ཉམས་ལེན་ཟེར་དགོས་མ་རེད། སྟབས་བདེ་ཤོས་འདྲ་ཅིག་ད་དེ་ལས་སྟབས་བདེ་ས་ཞིག་རྩ་ནས་མེད་རེད་ད། སྟབས་བདེ་ཐུག་པ་ཡིན་ན་ཆུ་བསྐོལ་དགོས་རེད། དགེ་རྒན་གྱི་དྲི་བ་གཉིས་པ་དེ་ལྷན་དུ་ལས་རྒྱག་སོང་། དེ་ནས་དྲི་བ་གསུམ་པ་དེ་དེ་ནང་ལས་རྒྱག་ད་ལྟ་ང་ཚོ་ཁ་ཤས་དེ་འདྲ་འདུག་ལ། ཁ་ཤས་དགའ་ཆོག་ཆོག་སྡུག་ཆོག་ཆོག་གི་སེམས་ཁམས་ཤིག་འདུག་བ་ལ། ཁ་ཤས་སེམས་ཁམས་དེ་ལྕི་མོར་བྱེད། དགའ་དུས་ཁོ་ཐད་ཀར་དགའ་མི་གཏོང་མཁན། སྡུག་དུས་ཐད་ཀར་སྡུག་མི་གཏོང་མཁན། དེ་འདྲ་ཅིག་ཡོད་གི་རེད་དང་ཡོད་གི་མ་རེད་ཟེར་ལ། ད་དགའ་སྡུག་སླ་པོ་གི་མི་ཅིག་ཆགས་བསྡད་ཡོད་དེ་དུས་ད་དེ་མི་དེ་ལ་སེམས་ཁམས་ཀྱི་ནད་ཆགས་ཡག་གི་ཉེན་ཁ་ཞེ་དྲག་ཡོད་རེད། སྤྱིར་བཏང་མི་ཁ་ཤས་ཅིག་དགའ་དུས་ལམ་སང་དགའ་བསྡད་པ་འདྲ་པོ། སྡུག་དུས་ལམ་སང་སྡུག་བསྡད་པ་འདྲ་པོ། ད་དེ་ང་ཚོ་ནམ་རྒྱུན་ང་ཚོ་ད་ཁམས་པ་ཡིན་ཚར་དུས་ཁམས་པ་ལ་སྔ་མ་སློབ་གསོ་བཏང་སྟངས་ཅིག་ཡོད་རེད། ངའི་ཕ་རྒན་ཁོང་ཚོ་གིས་དགའ་དུས་དགའ་དྲགས་ལུང་པ་འོར་གི་གང་། སྡུག་དུས་སྡུག་དྲགས་ཨ་ནི་ཁྱི་ནག་ཆང་བུ་ཕེད་ཟེར་གྱི། ད་ཆང་བུ་ཟེར་ནས་རྐུབ་ཟེར་གྱི་ཡོད་ས་རེད། སྡུག་དུས་སྐབས་སུ་ད་ཁྱོད་ཀྱི་རྐུབ་ཡང་བསྔོག་བཞག་གི་རེད་ཟེར་ཡ་ཅིག་མ་རེད་ཅིག་དེ་འདྲ་པོ་འདྲ་ཅིག་ཆགས་འགྲོ་དུས་སྤྱིར་བཏང་མི་དེ་བརྟན་པོ་མེད་པ་འདྲ་པོ་དང་སེམས་གཤིས་དེ་རྒྱུན་ལྡན་མེད་པ་འདྲ་པོ། ཁོ་རང་རེ་ས་བརྟེན་ས་ཁེ་མེད་བསྡད་པ་འདྲ་པོ་དེ་འདྲའི་ཆགས་ཡག་གི་ཉེན་ཁ་ཡོད་དེ་དུས་མི་དེ་འདྲའི་འདྲ་པོ་ལ་རྐྱེན་ངན་པ་ཅིག་བྱུང་སོང་ན། དཔེ་བཞག་ན་རང་གི་ཧ་ཅང་བརྩེ་བ་ཆེ་ས་གི་མི་དང་ཁ་བྲལ་བ་འདྲ་པོ། ཤི་གསོན་ཁ་བྲལ་གྱི་གནས་ཚུལ་བྱུང་བ་འདྲ་པོ་དེ་འདྲའི་བྱུང་སོང་ན། ཧ་ལམ་སྤྱིར་བཏང་གི་དེང་སང་གི་ང་ཚོ་ཏོག་ཚེར་གྱི་ནད་ཟེར་ཡ་ཡི་ཡུ་ཏྲེན་ཟེར་ཡ་དེ་ཚོ་ན་གཅིག་ཉེན་ཁ་ཧ་ཅང་ཆེན་པོ་ཡོད། དེ་ནས་མི་ད་ནམ་རྒྱུན་སེམས་ཁམས་སྦྱོང་བརྡར་བཟོ་མཁན་ཅིག་ཡིན་ན་ད་ཡིན་ད་ཡིན་རེད། དེ་འདྲའི་ཅིག་མེད་ན་ཡང་ད་སྔོན་མ་གི་ང་ཚོའི་ལོ་རབས་རྒན་པ་དེ་ཚོ་གི་གྲངས་དེ་ཚོ་ལ། ད་ཅིག་བརྟན་པོ་འདྲ་བོ་དགའ་ན་ཡང་ཞེ་དྲག་འཕག་བསྡད་ཡ་མེད་བསྡད་པ་འདྲ། རྒན་འདྲ་ཤོར་ལྟ་བསྡད་མཁན་འདྲ་ཅིག་སྡུག་ན་ཡང་རྒྱུན་ལྡན་འདྲ་བོ་ཆགས་བསྡད་མཁན་དེ་ཚོ་ལ་སྤྱིར་བཏང་སེམས་ཀྱི་ན་ཚ་སླེབས་ཡ་དེ་ཟེར་ཡ་དེ་ད་དེང་སང་ལྕགས་ལུག་ཀྲན་ཡི་ཡུ་ཀྲན་ཟེར་ཡ་དེ་ཚོ་དེ་ན་ཚ་དེ་སྤྱིར་བཏང་སླེབས་ཀྱི་ཡོད་ས་མ་རེད། ད་ང་ཚོ་ལོ་ཆུང་བ་དེ་ཚོ་དེང་སང་དགའ་སྡུག་སླ་ཐག་ཆོད་ནས། དེ་ནས་ད་ནད་དེ་མང་པོ་ན་ཡོང་གི་ཡོད་ཙང་དེ་ངས་བལྟས་ན་དེ་ཡག་པོ་ཞེ་དྲག་མ་རེད། ད་རུང་དྲི་བ་ཅིག་ཡོད། ད་ལྟ་ང་ཚོ་གཞོན་ནུ་མང་ཆེ་ཤོས་ཀྱིས་འབྲོག་པའི་གི་གཤིས་ཀ་དེ་ཉམས་འགྲོ་གི་འདུག་བ་ལ། འབྲོག་གཤིས་རྣལ་མ་དེ། འབྲོག་གཤིས་ཟེར་གྱི་དེ་ཁོ་ཅི་ཟེར་གི་རེད་གོ། ཁ་ཤས་ལ་རང་གཤིས། འབྲོག་གཤིས་དེ་ཉམས་འགྲོ་གི་དེ་རྒྱུ་རྐྱེན་གཙོ་བོ་དེ་ག་རེ་རེད་འདུག་ལགས་རྒན་ལགས། འབྲོག་གཤིས་ཟེར་ན་འབྲོག་པ་གི་གཤིས་ཀ་ཟེར་དགོས་རེད། གཤིས་ཀ། ད་སྤྱིར་བཏང་ང་ཚོ་བོད་ཀྱི་འཚོ་བ་འདི་ཞིང་འབྲོག་གཉིས་ལ་བརྟེན་ནས་ད་འཚོ་བ་སྐྱེལ་མཁན་ཅིག་རེད་བ། དེ་ནས་ཡང་ཞིང་འབྲོག་གཉིས་ཀ་ཡིན་བསྡད་མཁན་ཅིག་ཡང་ཡོད་རེད་བ། ད་ཞིང་པ་གཙང་མ་ཡིན་མཁན་ཅིག་དང་འབྲོག་པ་གཙང་མ་ཡིན་མཁན་ཅིག་ད་གནའ་ནས་ད་བར་དུ་ཟེར་ཡ་མི་འདུག་སྟེ། ད་སྤྱིར་བཏང་ཞིང་འབྲོག་གཉིས་ལ་འཚོ་བ་བརྟེན་ནས་བྱུང་བསྡད་པ་ཞིག་ད་དེ་ནས་ 1970 80ནས་འགོ་བཙུགས་ནས་ད་ཁོ་ཞིང་པ་འབྲོག་པ་གཉིས་ཀ་ཡང་གཡུག་བཞག་མཁན་གྱི་མི་ཡང་མང་པོ་ཡོད་རེད་བ། ད་འབྲོག་གཤིས་རྣལ་མ་ཟེར་ཡ་དེ། འབྲོག་པ་གི་གཤིས་ཀ་ནང་ལ་དགོས་ཡ་དང་མ་དགོས་ཡ་ཁ་ཤས་ཅིག་ཡོད་ས་རེད་བསམ། འབྲོག་པ་གི་གཤིས་ཀ་དེ་ཚོ་མཐའ་གཅིག་ཏུ་ཡག་ག་རེད་ཟེར་ན་ཡང་། གྲོང་ཁྱེར་ནང་སླེབས་ཡོང་དུས་འབྲོག་པ་གི་གཤིས་ཀ་དེ་ཁེ་ཡ་མང་དྲགས་སོང་ན་སྐྱོན་ཅིག་སླེབས་ཡོང་གི་འདུག་དེ་རེད། ཁོ་ད་སོ་སོ་ལ་ཅིག་སྐྱོན་མེད་ན་ཡང་མི་རིགས་གཞན་གྱིས་ལྟ་དུས། རི་སྒང་བསྡད་བསྡད་མཁན་གྱི་རི་དྭགས་འདྲ་བོ་མཐོང་ཡག་གི་ཉེན་ཁ་ཡོད་ས་རེད། དེ་ཡིན་ཚ་དུས་དེ་ཚོ་མཚམས་མཚམས་ལ་ཡུལ་དུས་དང་བསྟུན་ནས་ཁོ་ཁོར་ཡུག་ཅིག་ལ་སླེབས་དུས་དེ་ཁོར་ཡུག་གི་འགྲོ་སྟངས་དེ་དང་བསྟུན་པའི་འགྲོ་སྟངས་མཁས་པ་ཅིག་བཟོ་ཡ་དེ་རེད། རྩ་བའི་ཆ་ནས་རང་ཉིད་སུ་ཡིན་པ་ཅིག་ག་ནས་ཡོང་ཡིན་པ། སུ་ཡིན་པ། ག་རེ་ཡིན་པ། ཨ་ནི་ཁྱོད་ག་ནས་ཡིན་པ་ཟེར་ཡ་འདྲ་ཅིག་དེ་ཤེས་པ་གི་ཐོག་ནས། དེ་ནས་ཁོར་ཡུག་དང་བསྟུན་མཁས་པ་ཟེར་དེ་གལ་ཆེན་པོ་རེད་བསམ་གི་འདུག་དེ་འབྲོག་པའི་གཤིས་ཀ་ཟེར་དེ་ཡིན་གཅིག་མིན་གཅིག་ཕ་གཅིག་གཙང་སྦྲ་མེད་བསྡད་མཁན་འདྲ་བོ། རྡབ་རྡབ་འདྲ་པོ། ཨ་ནི་མི་ལ་ཁར་ཁ་ཐུག་ཅིག་སྐད་ཆ་བཤད་བཞག་མཁན་འདྲ་པོ་དེ་ཚོ་ཡང་དེང་སང་སྤྱི་ཚོགས་ཁ་ཤས་ལ་དེ་རྩ་ནས་འཕྲོད་ས་མ་རེད། དེ་ཡིན་ཚར་དུས་ཡིན་གཅིག་མིན་གཅིག་ཁོ་འབྲོག་པ་ཡིན་ན་མི་ཚེ་གང་འཚམ་དེ་གཤིས་ཀ་དེ་གཅིག་པོ་ཁྱེར་ནས་འགྲོ་དགོས་རེད་ཟེར་ན། དེ་ཡང་མཚམས་མཚམས་ལ་ཡ་ཁོར་ཡུག་དང་བསྟུན་དགོས་ཀྱི་མེད་འགྲོ་བསམ་གི་འདུག་མ་གཞི་ང་རང་འདྲ་ཡིན་ན་འབྲོག་པ་རེད། ང་འབྲོག་པ་གཤིས་ཀ་དེ་ལ་དཔེ་དགའ་གི་ཡོད། མཚམས་མཚམས་ལ་རྐང་བཙུགས་ནས་མི་རིགས་གཞན་པ་གི་དེ་ཚོ་གི་མདུན་ནས་ང་ཕོར་པ་དེ་ཚོ་ལྕེ་ལྡག་རྒྱབ་དེ་འདྲ་བཟོ་གི་ཡོད། དེ་ག་རེ་རེད་ཟེར་སྐད་ཆ་དྲིས་ཡོང་དུས་དེ་ནི་ངས་ཨ་ད་འདི་ང་ཚོ་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་རེད། དེ་གང་ཡིན་ཟེར་ན་ཕོར་པ་དེ་གཅིག་ནི་ཚེ་སྔོན་མ་ཡིན་ན་རི་སྒང་ལ་བསྡད་བསྡད་དུས་ཆུ་དེ་ཚོ་ཐག་རིང་པོ་རེད། ལམ་སང་ལམ་སང་བཀྲུས་ནས་རྒྱུག་བསྡད་ས་ཅིག་ཡོད་མ་རེད་ལ། ང་ཚོས་ནམ་རྒྱུན་ཆུ་གྲང་མོ་ལ་ལག་པ་ཡང་རྒྱབ་དགོས་མ་རེད། དེ་ནས་དེ་སྒང་ལ་ཡ་ལྕེ་དེ་ཚོ་སྦྱོང་བརྡར་ཐེབས་འགྲོ་གི་རེད་ལ། ཁ་ལག་ཡིན་ན་མང་ཆེ་ཤོས་རྩམ་པ་དང་ཞོ་དེ་ཚོ་འཕྲོ་བརླག་བཏང་གི་མ་རེད། ལྷག་མ་ཡོད་ན་བདག་བཞག་གི་རེད་ཟེར་དེ་འདྲའི་འགྲེལ་བཤད་རྒྱབ་ཡག་གི་ཆེད་དུ། མཚམས་མཚམས་ལ་གཤིས་ཀ་དེ་བསྟན་ཁ་བྱེད་ཡོད། མཚམས་མཚམས་ཁ་ཤས་ཁ་ཤས་ཞེ་དྲག་ཡག་པོ་མི་འདུག་བསམ་དུས། འབྲོག་པ་གི་གཤིས་ཀ་ཁ་ཤས་ཅིག་ལ་ཞེ་དྲག་ཡག་པོ་མི་འདུག་བསམ་བསམ་དེ་འདྲ་མཐོང་གི་འདུག་དཔེ་བཞག་ན་ལམ་འགག་ཟུར་དུ་བ་འགྲོ་གི་འགྲོ་གི་ལ་གཅིན་པ་བཏང་བཞག་ཡ་སོང་དེ་ཚོ། ད་དེ་ཚོ་དཔེ་མི་རིགས་གཞན་དག་གི་སྟེང་ན་སེམས་ཅན་འདྲ་པོ་མཐོང་རྒྱུ་གི་ཉེན་ཁ་ཡོད་ས་རེད། དེ་ཚོ་ཡང་ཞེ་དྲག་དགོས་ས་མ་རེད་བསམ། འབྲོག་པ་གི་གཤིས་ཀ་ཟེར་གྱི་དེ་ད་ལྟ་ང་རང་གི་བསམ་བློ་གཏོང་སྟངས་ན་ཕྱིན་དཔེ་ལྟ་བ་འདྲ་ཕྱིན་ན་ཕོར་པ་ཞིག་འདུག་བ་ལ། ཕོར་པ་ཞིག་ས་ག་ན་སོང་ན་ང་ཚོ་གི་རི་ནང་སྡོད་འདུག་ར། དེ་ནི་ཤོག་ཏུ་གད་སྙིགས་མང་པོ་ཅིག་ཤོག་ཕོར་རྫས་ཟིན་འདྲ་དེ་ཚོ་མང་པོ་ཅིག་ཁོར་ཡུག་ལ་གནོད་འཚེ་བཟོ་དགོས་གི་མི་འདུག་ལ། དེ་ག་ནང་བཞིན་ཁོ་ཚོ་མང་པོ་ཅིག་འདུག་ཡ། དེ་ཚོ་མྱངས་འགྲོ་གི་དེ། དེ་ཚོ་མ་མྱངས་ན་ང་ཚོ་གི་འཛམ་བུ་གླིང་ལ་ཕར་ཅིག་ཤུགས་རྐྱེན་ཅིག་སྤྲད་ཐུབ་ས་རེད་དྲན་གི་འདུག་ད་དཔེ་ལྟ་བ་འདྲ་བྱས་ན་ཕོར་པ་གཅིག་གད་རུག་གི་མི་ཡི་བདེ་ཐང་རེད། ཁོར་ཡུག་ལ་བདེ་ཐང་རེད། དེ་ཚོ་མང་པོ་ཅིག་ལས་ཀ་ལས་ཐུབ་གི་འདུག་བ་ར་རྒན་ལགས། དེ་དང་མཉམ་འགྲོ་གི་འདུག་ད་རུང་དྲི་བ་ཁ་ཤས་འདུག་ཅི་ཟེར་གི། ད་དེ་ངས་བསམ་ན་ཨ་འདྲས་བསམ་གི་འདུག་འབྲོག་པ་གི་དེང་སང་འབྲོག་པ་དེ་ཚོ་ལ་རྟ་ནོར་ལུག་གསུམ་དེ་ཡག་པོ་ཡང་འཕེལ་འགྲོ་གི་འདུག་མང་པོ་ཞེ་དྲག་འདུག་ངའི་ཕ་ཡུལ་ལ་ཧ་ཅང་འབྲོག་སྡེ་ཆེན་པོ་རེད། སྔ་མ་ཁྱིམ་ཚང་ཆེ་ཤོས་དེ་ཚོ་ལ་ད་སེམས་ཅན་ནོར་ནག་100་200་ཡོད་རེད་ཟེར་དུས་ཅིག་ད་ཆེ་ཤོས་ཀྱི་གྲས་རེད་དེ་ཡོད་རེད། དེང་སང་500་600་ཙམ་ཡོད་མཁན་དེ་འདྲ་འདུག་ད་ཁྱེད་རྣམ་པ་ཚོས་མཐོང་མྱོང་ཡོད་རེད་ར། ང་ཚོ་ངའི་ཕ་ཡུལ་རྫོགས་ཆེན་ནས་རེད། ད་དེ་ནས་མར་འགྲོ་དུས་ལམ་ཁ་ནས་མར་སྦྲ་མང་པོ་ཕུག་བསྡད་ཡོད་ས་དེ་ངའི་ཕ་ཡུལ་རེད། ཧ་ཅང་གི་ཆེན་པོ་རེད་དེ། ང་དེ་འདྲ་འབྲོག་པ་གི་ནང་ལ་འགྲོ་བཞག་དུས། ཕྱིའི་ཁོ་རང་རྟ་ནོར་ལུག་གསུམ་དེ་ཡག་པོ་འཕེལ་འདུག་མ་གཏོགས་ནང་གི་རྒྱུ་ཅ་ལག་དེ་ཚོ་ལ་ལྟ་ཡོང་དུས་འབྲོག་པ་གི་ཁོ་རང་ཁ་ལག་ཟ་སྟངས་དེ་ནས་འཚོ་བ་སྤྱོད་སྟངས་དེ་ལ་ཡང་ཏོག་ཙམ་ཞིག་འགྱུར་བ་ཆེན་པོ་ཞིག་ཐེབས་ཚར་འདུག་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་རེད། སྟབས་བདེ་གི་ཆེད་དུ་ང་ཚོས་ཤོག་ཕོར་བེད་སྤྱོད་བཏང་རྒྱུ་དེ་ཚོ་མ་གཞི་ཤོག་ཕོར་ཟེར་ཡ་དེ་གྲང་མོ་གཏོང་ས་འཁྱག་པ་གཏོང་ས་རེད་མ་གཏོགས་ཚ་པོ་གཏོང་ས་མ་རེད་དེ། ཁོ་རང་ད་ང་ཚོ་ནམ་རྒྱུན་འདི་ནས་ཅིག་ཞར་དང་ཞོར་ལ་ཆུ་གྲང་མོ་འདྲ་མངར་ཆུ་གྲང་མོ་འདྲ་དེ་ཚོ་གཏོང་དུས་ད་དེ་ནང་གཏོང་ཆོག་གི་རེད་མ་གཏོགས་ཆུ་ཚ་པོ་བླུགས་བཞག་ན་ཁོ་འགྱིག་དེ་ཚོ་ཚང་མ་དེ་དུག་ཆགས་འགྲོ་ཡ་དེ་འདྲ་རེད་དེ། དེ་ཚོ་ཞེ་དྲག་ཅིག་ལྟ་གི་ཞེ་དྲག་ཞེ་དྲག་ཅིག་ཇུས་གཏོགས་འདྲ་བོ་ཞེ་དྲག་བཟོ་གི་མེད་པ་འདྲ་བོ་ཅིག་རེད་ཤག་དེ་ནས་མར་དག་མ་དེ་ཚོ་ཕར་བཙོང་། མར་རྫུན་མ་དེ་ཚུར་ཉོ། ཤ་དག་མ་དེ་ཕར་བཙོང་། རྫུན་མ་དེ་ཚུར་ཟ་བསྡད་པ་འདྲ་བོ་དེ་འདྲའི་མཐོང་དུས་ཨ་ད་ག་འདྲའི་འདྲ་ཅིག་ཡིན་ན་བསམ་བསམ་འདྲ་ཅིག་ད་དེ་གང་ཡང་ཅིག་ཆགས་ཡོང་གི་འདུག་དེ་ཚོ་དོ་སྣང་བཟོ་དགོས། སྣ་ཤེས་ཟིན་འདུག་བ་ལ། སྣ་ཤེས་ཟིན་ང་ཚོ་གི་རི་ནང་བཙུགས་འགྲོ་འདུག་ར་ལྟ་བ། དེ་ལོ་མང་པོ་ལ་བེད་སྤྱོད་བཟོ་ཐུབ་གི་འདུག་ཡ། ད་ད་ག་འདྲ་བྱས་ན་གཙང་ཤོག་དེ་ཚོ་གི་ཐོག་ནས་ཁ་ཤས་ཀྱི་གཙང་ཤོག་ནང་ལ་དེ་འབུ་ཕྲ་མང་པོ་ཡོད་རེད་ཟེར་གི་འདུག་ད་དེ་ད་ངས་བསམ་བློ་བཏང་དུས་ཡང་ང་ཚོ་ཡིན་གཅིག་མིན་གཅིག་འབྲོག་པའི་གཤིས་ཀ་རེད་ཟེར་ན་སྣབས་དེ་ཚོ་རྒྱུན་རིང་པོ་དེ་འདྲ་ཟེར་ཁུར་ནས་འགྲོ་བསྡད་ན་དེ་ཚོ་ལ་འབུ་ཕྲ་རྙིང་པ་ཆགས་ཏེ་འབུ་ཕྲ་སྡུག་འཁོར་གཅིག་གི་ཉེན་ཁ་ཡོད་ས་རེད། དེ་ཡིན་དུས་ད་ཤོག་གུ་གཙང་མ་ཡིན་ན་ཤོག་གུ་གི་ཡག་ག་མེད་འགྲོ་རོ། དེ་ནས་ང་ཚོ་མཚམས་མཚམས་སྣབས་དེ་འདྲ་ཟེར་སྤར་ནས་གཡུག་བཞག་ཡ་དེ་ཚོ་ཡང་མཚམས་མཚམས་ལ་རྩྭ་ཐང་སྒང་ནས་ཁྱབ་ཚ་བོ་འདྲ་ཅིག་ཡོད་རེད་དེ། ཨ་ནི་དེ་ཡང་ང་ཚོ་ཁྱབ་ཚ་བོ་ཅིག་ལ་ང་ན་ནིང་ས་ཆ་ཅིག་ལ་འགྲོ་དུས་སྐབས་སུ་ཁོ་ཚོས་འདི་ཟེར་གི་འདུག་དེང་སང་ཤོག་གུ་གི་ད་རྐུབ་ཕྱིས་བཞག་དུས་རྐུབ་ལ་རྨ་ཐོན་ཡ་ད་དེ་འདྲ་ཡོང་གི་འདུག་ཟེར། ཁོ་ཚོ་ཆུང་ཆུང་སྐབས་སུ་ལ་ལོ་མ་ལེབ་ལེབ་ཞིག་འདུག་ལོ་མ་འཇམ་པོ་ཅིག་ད་དེ་རིང་ད་འབྲོག་པ་ནང་ནས་ད་ཐང་ལ་འགྲོ་གི་རེད་བ། ད་ལོ་མ་དེ་ཁ་ཤས་ཁྱེར་ཤོག་ཟེར། རོགས་པ་དེ་ཚོ་ལོ་མ་ལེབ་ལེབ་གཉིས་གསུམ་རེ་ཁྱེར་འགྲོ་ནས་དེ་ནས་ད་ཁོར་ལྕགས་ཀྱིན་དུ་དོར་ཚར་དུས་སྐབས་སུ་ལོ་མ་དེ་གི་ཕྱིས་བཞག་དུས་དུག་སེལ་བཟོ་འགྲོ་གི་རེད་ཟེར་བཤད་ཀྱི་འདུག་རྡོ་གི་སི་ན་གནོད་པ་ཡོད་ཀྱི་མ་རེད་གོ། ད་དེ་ཧ་གོ་མི་སོང་། ངོ་མ་དེ་དགེ་རྒན་གྱི་བདེ་ཐང་གི་ཐོག་ནས་ལས་ཀ་ལས་མི་རེད་བ། དེ་ཚོ་ག་ཅེ་བཟོ་དགོས་ཀྱི་རེད། ང་ཚོ་བོད་རིགས་མང་ཆེ་ས་འབྲོག་པ་ཚང་མ་གི་རྡོ་གི་ཤེས་ཀྱི་རེད་གོ། ཁ་ཤས་ཤེས་དགོས་ཀྱི་མ་རེད། བཙོན་པ་བཅོམ་པ་ས་ཚ། ད་དེ་ཚོ་ཡང་ང་ཚོས་དེ་ནས་མ་ཅིག་བཙོག་པ་བཏང་སྟངས་སྐོར་འདྲ་ཅིག་ཆགས་འགྲོ་ས་རེད་གོ་མ་གཏོགས་སྤྱིར་བཏང་གི་ད་དེ་ཚོ་གི་ཐོག་ལ་སྤྱིར་བཏང་གི་གཟབ་གཟབ་བཟོ་དགོས་ས་མང་པོ་ཡོད་ས་རེད། དེ་དེ་ངས་ཞུས་ན་དྲན་སོང་། དེ་སྤྱིར་བཏང་དེ་སྤྱི་ཚོགས་ཀྱི་ནང་ནས་འཕྲོད་བསྟེན་འདྲ་ན་རེད་ལ། དེ་ལ་སོགས་པ་དེ་རིགས་གཅིག་མཁས་ཅན་འདྲ་བོ་གི་སྐད་ཆ་ལ་ཉན་འཇོག་བྱས་ན་དེ་དགའ་གི་རེད་དྲན་རོགས། སྤྱིར་བཏང་ང་ཁོང་དཔེར་ན་མི་སོ་སོ་ལ་ཚོང་རྒྱག་མཁན་འདྲ་བོ་ལ་སྨན་བཅོས་ཀྱི་སྐད་ཆ་འདྲ་བོ་དང་། ཨ་ནི་སྨན་པ་ལྟ་མཁན་གཅིག་ལ་ཡང་ཕྱི་ཚོགས་ཚོང་ལས་ཀྱི་སྐད་ཆ་འདྲ་བོ་བཤད་ན་ཡང་ཁོ་ཆེད་ལས་པ་མ་རེད་བ། དེ་ཡིན་དུས་འཕྲོད་བསྟེན་པ་སྐད་ལ་ཨ་ནི་ཆེད་ལས་དེ་སྐད་ཆ་དྲིས་ན་ཡག་པོ་འདུག་ལ་དྲན་སོང་། ཐུགས་རྗེ་ཆེ། ལགས་སོ། ལགས་སོ། ད་དེའི་ནང་དེ་བདེ་ཐང་གི་འཕྲོད་བསྟེན་པ་རེད་གོ། ཆེད་ལས་རེད་ཡ། ངོ་མ་རེད། ཨོ་ལགས་སོ་ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། བཀའ་དྲིན་ཆེ། བདེ་ཐང་ལུས་སེམས་ལུས་གཅིག་པོ་མ་རེད། ལུས་སེམས་གཉིས་ཀ་བདེ་ཐང་གི་ཆེད་ལས་པ་རེད། ལགས་སོ་ལགས་སོ། ད་ངས་ང་རང་གི་བསམ་བློ་བཏང་སྟངས་བཟོ་དུས་ད་ང་འདིའི་གི་ལས་ཀ་ལས་ནས་ད་ཕལ་ཆེར་ལོ་12 13་ཚར་འདྲ་ཞིག་འགྲོ་གི་ཡོད་རེད། དེའི་ནང་ནས། ལགས་སོ་ལགས་སོ། དེ་དེ་འདྲ་ཕན་ཐོགས་ན་བསམ་དེ་འདྲ་བསམ་བྱུང་། ལགས་སོ་ལགས་སོ། རེད་རེད་རེད། ཡ་དེ་ཁོང་ད་ཡང་འདི་ན་ཡ་ཅེ་རྒྱག་དང་། ཡ་རྒན་སྤྱིར་བཏང་ད་རིན་མེད་འགྲོ་ཟེར་ན་དཀའ་ལས་ཁག་པོ་ཡོད་རེད། ཁོང་རྣམ་པ་ཆ་ཚང་ཨ་རེད། ཡ་འདི་ན་ལ་ལངས་ན་འགྲིག་རེད་རྒན། ཨོ་ཡ། དེ་ནི་མ་ཟ་ཁྱེད་ཅི་བཟོ་མཁན་ཡིན་གི། ང་རང་ན་དེ་སྔོན་མ་ནི་ནད་པ་ཅིག་རེད། ད་དེ་སློབ་གྲྭ་ཐོན་ཚར་མྱོང་དེ་འདྲ་རེད། དེ་རྒྱ་ནག་ལ་ཚོང་ཟེར་དེ་འདྲ་རྒྱག་གི་མེད། ནད་པ་ལ་ཕན་དེ་འདྲ་ཐོགས་འདྲ་ས། སྐད་སྒྱུར་དེ་འདྲ་རྒྱག་གི་ཡོད། སྐད་སྒྱུར། སྨན་ཁང་དེ་ཧྭ་ཤི་དང་ཁྲིམས་པ། དེ་རྒན་རྒོན་ཁ་ཤས་ད་སྨན་ཁང་ནང་ཡོང་དུས་དཀའ་ལས་སྐྲག་མོ་ཁག་དེ་དག་སྐད་མི་ཤེས་ཧ་མ་གོ། སྨན་ཁང་འགྲོ་མི་ཤེས། དེ་འདྲ་ཕན་ཐོགས་ན་བསམ་གི། དེ་ངི་ན་ནིང་དུས་ད་ལོ་མ་པ་ད་ནད་པ་མང་པོ་ཞིག་རོགས་པ་རྒྱག་ཚར་རིན་མེད་གི། དེ་དོ་རུང་ངའི་དྲ་ཐོག་ནང་དེ་འདྲ་ངའི་ཆོག་ཡིག་དེ་བཀོད་བཞག་ན་དེ་མང་པོ་གི་མཐོང་དེ་ར་དེ་བསམ་བྱུང་། ལགས་སོ་ལགས་སོ། དེ་མིན། ཨོ་ཡ། རེད་རེད་རེད་རེད། ཡ་ཁྱིམ་དང་པོ་གཉིས་པ་གསུམ་པ་ལ་དོ་ཁུར་རེ་གནང་དང་། ཕ་ཡུལ་བོད་ལྗོངས་ནག་ཆུ་ནས་རེད། དེ་ནང་ཆེན་དང་ད་ག་ས་ག་ནང་ཆེན་ལྷ་ས། ད་ག་ས་ག་སྡེ་དགེ་ག་ས་ག་རང་ཆ་ཚང་གི་ཨ་ལ་བ་ལ་ཧ་གོ་རེད། དེ་ནད་པ་ཨ་ནི་ག་ས་ག་ནས་ཆ་ཚང་གི་རོགས་པ་རྒྱག་མྱོང་ཡོད། དེ་སྐད་ནི་ཧ་ལ་བ་ལ་ཧ་གོ། ད་དེ་ནད་པ་དེ་འདྲ་སྨན་ཁང་ནང་དཀའ་ལས་དེ་འདྲ་ཁ་འགྲོ་མི་ཤེས་དེ་འདྲ་ཡོད་ན་ང་ལ་འབྲེལ་བ་གནང་། ངས་གི་རིན་མེད་གི་རོགས་པ་རྒྱག་གི་ཡོད། དེ་ན་ཕལ་ཆེར་མི་100་ཡས་མས་ཟེར་ཡོད་ས་དེ་ཅི་བཟོ་དེ་ནས། དྲ་ཐོག་ནས་ཟེར་ཡོད་ད། དྲ་ཐོག་ནས་ད། དྲ་ཐོག་ནས་མང་པོ་ཡོད་ཀྱི་རེད། དེ་ངེད་ཀྱི་དྲ་ཐོག་དེ་ལ། ད་ཀོན་ཀྲུ་ཟེར་ཟེར་དེ་ནང་དུ་དེ། ལགས་སོ་ལགས་སོ། སྨན་ཁང་ནང་ད་སྐད་སྒྱུར་འདི་འདྲ་མ་ཤེས་ན། འགྲོ་མ་ཤེས་ན་ངས་རོགས་པ་རྒྱག་ཟེར་གི་ཡོད། ཁྲིན་ཏུ་ལ། ཧྭ་ཤི་དང་ཧྲེང་ཡོད་ཁྲིན་པ་ཆ་ཚང་ནས་རོགས་པ་རྒྱག་གི་ཡོད། སྐད་སྒྱུར། རིན་མེད་རིན་མེད་རེད། ད་ཁོང་རྣམ་པ་ཚོ་དངོས་གནས་རྗེས་སུ་ཡི་རང་ཞིག་ཡིན་འདི། རྒན། ད་ངས་ནད་པ་མང་པོ་ཞིག་རོགས་པ་རྒྱག་ཚར་རེད། ནང་ཆེན་ནས་ཡོད་རེད། སྡེ་དགེ་ནས་ཡོད་རེད། དཀར་མཛེས་ད་ག་ས་ག་ནས་བོད་ལྗོངས་ནས་ཡོད་རེད། ལགས་སོ་ལགས་སོ། མི་ཤེས་རྒྱུ་ཡོད་ན་སྐད་མི་ཤེས་རྒྱུ་ཡོད་ན་ང་ལ་འབྲེལ་བ་གནང་ཤོག་ད་དེ་ངས་རོགས་པ་རྒྱག་ཟེར་ཡོད། རེད་རེད་རེད། ཡ་དེ་ཁོང་དེ་འདི་སྒང་ནས་དེ་ནས་བཞག་འདུག་དེ་འདྲ་བྱས་ཚར་དེ་ཁོང་རྣམ་པ་བརྒྱ་ཆ་100་དེ་བྱས་ཡོང་གི་རེད་བ། ཡོད་ཡོད། དེ་ནས་སྤྱི་བཏང་འདི་འདྲའི་སོགས་ནས་ལས་ཀ་ལས་འདུག་གི་ད་ང་ཚོ་མང་པོ་འདུག་བ། ད་ལྟ་ན་ང་ཚོ་ཐད་གཏོང་ནང་སྲིད་འཛིན་ལེན་མྱོང་མེད། ཨོ་ལེ། ལེན་མྱོང་མེད། ཨོ་ལེ། མང་ཆེ་ཤོས་དེ་འདྲ་ལེན་མྱོང་མེད། ལགས་སོ་ལགས་སོ། ང་ཚོ་ཐད་གཏོང་ནང་སྲིད་འཛིན་གནང་འདུག་གི་རྒན་དེ་གཅིག་ཁོང་འགྲོ་ཡིན་ན་ཡང་དེ་ཁོང་ལས་ཀ་ལས་འདུག་ར། ཨོ་རེད་ཨོ་རེད། མཐོང་མྱོང་ཡོད་ཀྱི་རེད་ཅེ། དེ་འདྲ་མཐོང་མྱོང་མེད་ང་ཚོ། ངས་ཐད་གཏོང་ལྟ་མྱོང་ཡོད་གི། ཁྱེད་རང་ཐད་གཏོང་ལྟ་མྱོང་ཡོད། ངས་ཐད་གཏོང་ནང་ཁོང་བཟུང་མྱོང་ཡོད་རེད། ད་ཁྱེད་ཚོ་ལས་ཀ་ཁ་བཟོ་གཅིག་པ་རེད་ལ། དེ་ནས་སྤྱི་བཏང་དེ་སྤྱི་དོན་དག་རྐྱང་རྐྱང་སྒྲུབ་ཟེར་ན་དཀའ་ལས་ཁག་པོ་ཡོད་རེད་བ། དེ་ནས་ཡང་ཅིག་སྤྱི་ལྷག་བསམ་ཏོག་ཙམ་ཡོད་ན་ཡང་མི་འཇོན་ཐང་རེད་བ། དེ་ཡིན་དུས་ཁོང་རྣམ་པ་ཚོ་ལ་དོ་ཁུར་ཅིག་གནང་རོགས་གྱིས། མང་ཆེ་ཤོས་དེ་ག་གི་སྐུ་ཞབས་ལགས་དང་ཨ་ནེ་ལགས། དེ་ནས་རྒན་རྒོན་ལོ་ཆེན་པོ་ཆེ་འདི་འདྲ་དེ་འདྲ་ཡིན་ན་དེ་ང་ལ་འབྲེལ་བ་གནང་ཤོག་ད་ཡང་ཆ་ཚང་ངས་རོགས་པ་རྒྱག་ཐུབ་ལ་མ་རེད། དཀའ་ཤོས་དཀའ་ཤོས་རྒན་རྒོན་དང་དེ་གྲོང་གསེབ་དེ་འདྲ་ནི་ད་ཐག་རིང་པོ་དེ་འདྲ་རྒྱ་ཡིག་ཁ་མི་ཤེས་ལས་འགྲོ་མ་ཤེས་དེ་འདྲ་ཡོད་ན་དེ་ང་ལ་འབྲེལ་བ་གནང་དང་ཏག་ཏག་རེད། ཆ་ཚང་ངས་རོགས་པ་རྒྱག་ཐུབ་ལ་མ། ལགས་སོ་ལགས་སོ། ཨ་ནེ་དང་གྲྭ་པ་དེ་ནི་རྒན་རྒོན་ལོ་ཆེན་པོ་དེ་འདྲ་ཆགས་དེ་ལོ་རུང་། རིག་གནས་ཁ་མི་ཤེས་ལས། དེ་འདྲ་ཡོད་ན་དེ་ང་ལ་འབྲེལ་བ་གནང་ཤོག་ད་ངས་རིན་མེད་ཀྱི་རོགས་པ་རྒྱག་དེ་ཚོ་ཡིན། ཨོ་དེ་རེད་བ། ཡ་དེ་ནས་ཁྱེད་རྣམ་པ་ཚོས་འདི་ན་བདག་ཅིག་གནང་དང་ཁོང་ཕལ་ཆེར་བརྒྱ་ཆ་100་རོགས་པ་རྒྱག་ར། ཁོང་ལ་དོ་ཁུར་ཅིག་གནང་དགོས་ཡོད་ས་རེད། དོ་ཁུར་ཅིག་གནང་དང་ཆ་ཚང་ལ། ཆ་ཚང་གི་དེ་མཐོང་དེ་ར་དེ་ངས་གི་དེ་ནང་ལ་དྲ་ཐོག་ནང་ལ་དེ་བརྙན་ཐུང་གཅིག་གཉིས་སུ་བསྐུར་མྱོང་ཡོད། དེ་མང་པོ་གི་འབྲེལ་བ་གནང་བྱུང་། དེ་ངས་མང་པོ་ཞིག་རོགས་པ་རྒྱག་བཞག་ཡོད། ནད་པ་མང་པོ་ཞིག་རོགས་པ་རྒྱག་བཞག་ཡོད། དྲ་ཐོག་མཐོང་དེ་ར། དེ་མིན་མང་ཆེ་གི་དྲ་ཐོག་ནས་མ་མཐོང་ན་དེ། ཁོ་ཚོ་གི་དེ་ང་འདི་ན་རིན་མེད་འགྲོ་མཁན་ཡིན། ད་མཐོང་ མཐོང་ད་རིག་གི་མ་ད། དེ་རེད་དེ་དུས་དེ་ཡང་ཁྱེད་ཚང་གི་འགྲོ་གནང་ན་དེ་མང་པོ་ཞིག་ལ་ཕན་ཐོགས་ད། དེ་དང་ཚོ་ཡིན། དེ་བས་ང་རང་ལ་དེ་ཧྥན་སི་དེ་འདྲ་གྲངས་དེ་འདྲ་ཆེད་དུ་དངོས་གནས་ཅི་མིན། ང་ན་ནིང་ནས་དེ་འདྲ་ད་ལོ་མ་པ་རོགས་པ་མ་རེད། ཁྱེད་སྐྱོན་མ་རེད། ཁྱེད་ཤི་མི་ཐུབ་ན་ཁྱོད་མི་གཞན་རང་གཞན་གཉིས་ཕན་ལས་ཀ་ལས་རོགས། གཞན་དོན་ཅན་གྱི་སྒྲུབ་དགོས་ན་ཡང་དཀའ་ལས་ཁག་པོ་ཡོད་ར། དྲང་མོ་བཤད་གི། དེ་ང་རང་ནི་སྔོན་མ་ནད་པ་ཅིག་རེད་དེ། ད་ལྟ་ཡག་པོ་དྲག་ད་དེ། དེ་འདྲ་རང་ཕ་ཡུལ་གི་ད་ག་ས་ག་ནས་རྒྱ་སྐད་དེ་འདྲ་སྨན་ཁང་འགྲོ་མི་ཤེས། དེ་དེ་འདྲ་ཁ་དེ་འདྲ་ད་དཀའ་མོ། ད་དེ་འདྲ་དཀའ་ལས་མང་ཆེ་ཤོས་ད་དཀའ་མོ་ཆགས་ད། དེ་དེ་འདྲ་ཐོག་ཏུ་ཤ་ཚ་ད། དེ་དང་ངའི་རོགས་པ་རྒྱག་ད། ངོ་མ་ཤ་ཚ་ད། ཁ་ཤས་ཀྱིས་སྨན་ཁང་འགྲོ་མི་ཤེས། སྨན་ཁང་ན་ཚ་དེ་ག་འདྲ་བཅོ་དགོས་ལེ། ཧ་གོ་མི་དང་སེང་གེ་ག་ར་གཏོང་དགོས་ལེ། མི་ཤེས་དུས་དེ་དངུལ་དུ་སུ་འཕྲོ་བརླག་འོང་། དེ་སྨན་ཁང་དངོས་གནས་ན་ཚ་དངོས་གནས་ཧ་གོ་དུས་དེ་དངུལ་ཆ་ཚང་འཕྲོ་བརླག་ཆེ། དེ་འདྲ་སོང་དུས་དེ་ཤ་ཚ་ད། ག་སོ། རེད་རེད་རེད། ཡ། དེ་ནས་དེ་འདྲ་ཅིག་དོ་ཁུར་ཅིག་གནང་། དེ་ནས་ཁྱིམ་མི་དང་པོ་གཉིས་པ་གསུམ་པ་ལ་དོ་ཁུར་རེ་གནང་རོགས་གྱིས་དང་། ཁྱེད་རྣམ་པ་ཚོས་ཁྱིམ་མི་དང་པོ་གཉིས་པ་གསུམ་པ་ལ་དོ་ཁུར་རེ་གནང་རོགས་གྱིས། ཡ། དེ་ནས་རྒན་འདི་ནས་བཅར་འདྲི་ཅིག་བཟོ་གི་མ་རེད་ལ། ད་མིན། དེ་ཡ་འོང་། ད། 装载机。 ས་ཀོང་ཁ། ས་ཀོང་ཁ། ས་རྡོ་ཁར་དོ་ལེ། ཡ་ཁོང་ལ་ཐལ་མོ་ཅིག་གནང་ད། ད་དེ་ཡོད་རེད་གི། ད་རེད་ད་རེད། ཡ་སོང་མ་འགྲོ་གི། ཁོང་སོང་མ་འགྲོ་གི། སྐད་གྲགས་འགའ་བཞག་སྟེ་ཁོང་ཡང་སོང་ད། ཅི་མི་བྱུང་ལ་གི། སློབ་སྦྱོང་མཉམ་པོ་བཟོ་ཆོག་ར། ཡ་ཁོང་ད། གློག་དམར། གློག་དམར་གྱི་གློག་དམར། དར་མ་ཟེར་ན་ཡང་འགྲིག་ར་གི། གློག་དམར་དར་མ་ཚང་མ་འགྲིག་དེ་ཡོད། ཡ་པིང་གོ། པིང་གོ། མགྲོན་ཁང་། མགྲོན་ཁང་རེད་བ། 菜刀。 ཚལ་གྲི། ཚལ་གྲི་རེད་བ། ཚལ་གྲི། 洗粉 ཟེར་ན། དག་ཤུ། ཨོ་ཡ་ཡ། དེ་ནས་ང་ཚོ་མཚམས་ནས་འདི་རྒན་ལགས་འདི་ན་ཡར་ཅིག་ཕེབས་དགོས་ད། ཅི་ཅུང་མ་རེད། རྒན་ཁོང་གཉིས་ལ་ཁ་སང་ག་ལེ་འདུག་འདུག་དེ་ཅིག་ཕུལ་རོགས་བྱེད་ད། ཡག་པོ་འདུག་དེ་སྲོལ་རྒྱུན་རིག་གནས་སྟེང་ཡང་ཅིག་ང་གཉིས་རོགས་པ་ཞིག་ཕེབས་འོང་ཚེ་ཁྱོ་ག་ང་སྐད་གོ་ད། ངས་ཁྱོ་སྐད་གོ། ང་གཉིས་ང་ལོ་ཚོད་ཀྱི་ཅི་ཟེར་དགོས་ལ། ད་ག་ཚོད་དུ་བཟོ་རྒྱུ་ལས་དེ་འདྲ་ཚིག་ག་ཡོད་ཟེར་གི་ང་ནི། ཁི་ཨ་ཡེ་རྒྱ་ན་ར་ཙའི་ཙི་ག་རེ་ཟེར་ལེ། ཁི་ཨ་ཡེ་རྒྱ་ན་ར་ཙི་ཕྲེང་བ་རེད་བ། ཨོ་རེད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 ། ཤེས་ད་ཤེས་ད། དེ་ནས་ལ་ཕར་ནང་གི་ཀ་ག་ཁྲ་མོ་ཚུར་ནང་ཀ་ག་ཁྲ་མོ། ཐུག་ལ་ཁ་ཐུག་རྒྱུ་མེད་ཤེས་རེད། ཐུག་ལ་ཁ་ཐུག་རྒྱུ་མེད། དེ་དེ་རེད་བ་གི། མི་རེད་བ། དེ་ནས་ཕ་ཀོང་ཙ་ཅི། བུ་ཚིང་ཙ་ཅི། བུ་གི་ཕ་དང་ཕ་ཨོ་ང་རྒྱ་ཆེ་རེད། ཕ་ཨོ་ང་རྒྱ་ཆེ་རེད་གི། རུ་བ། རུ་བ། ང་དང་། ང་དང་། ཕ་ཨོ་ང་རྒྱ། དེ་ནས་ཀ་རི་མ་གི་མ་རི་མི་འདྲེ། མ་རི་མ་གི་ཀ་རི་མི་འདྲེ། ཀ་རི་མ་ཨོ་ང་དང་ཆེ་རེད། ག་ནི་དོན་འགྲོ་ཡིན་ན་ཡ་ཐད་གཏོང་ནང་ཅིག་རེད་ད། ཐད་གཏོང་ནང་ཁྱེད་རྣམ་པ་ཚོ་ཅིག་འདི་ན་ཡིན་ཨ། ག་རེ་ཟེར། དོན་ཁ་པོ། དོན་ཁ་པོ་འདུག་ཨོ་རེད་རེད། ཨོ་ཡ། རེད། དེ་ནས་ད་ཅིག་སོང་ད་ད་མ་རེད། ད་ད་རེས་སུ་མ་རེད་ནི། དེ་ནས་ད་རེས་སུ་མ་རེད་འོ་ཅེ། དེ་ནས་གང་ཡང་མེད་ལེ་སྐོར་རྒྱུག་ཆེ་ཚོ་ལེ། གང་ཡང་མེད་སྐོར་རྒྱུག་གང་ཡང་མེད་སྐོར་རྒྱུག་ཨོ་རོ་ར་མ་ནི། ང་ཚོས་རན་ཆ་དང་རན་ཐག་ཚོ་ལེ་རེད་ད་མ་ད་ད། ལགས་སོ་ལགས་སོ་དེ་ར། དེ་ནས་ཆེན་པོ་རང་མ་སྔོན་པོའི་མི་རྩི་པ་དཀར་མོའི་ཞོ་ལོ་ལ་ཆེ་རེད། ཆེན་པོ་ཆེན་པོ་ར་མ་སྔོན་པོའི་མ། རྩི་པ་དཀར་མོ་གི་ཞོ་ལོ་ལོ་བཟུང་འདུག་ཅི་དེ། ཨོ། ཡུན་ཐང་དུ་ཡུན་ཐང་རེད། ཡུན་ཐང་ཨོ་ཡུན་ཐང་རེད། ད་རྩི་པ་རྩམ་པ་འབའ་བར་དཀར་དཀར་རེད་ར། ལགས་སོ་ལགས་སོ། དེ་ནས། དེ་ནས་ལྕགས་ཀྱི་རྒྱ་ར་ན་ནི་ལའུ་མ་མོང་རྒྱ་གི་འབའ་ཚ་དང་དུ་ག་རེ་རེད། ལྕགས་ཡུ། ཡུ་ཅང་ཅང་ངོ་འགྲོ་ཁོ། ཡུ་ད་དེ། ད་ང་ད་རེད་ད་རེད་དེ་ད་རེད་དེ་ད་རེད། ཡ་རྒན་རྒན་རྒན་ལག་རྟགས་ཅིག་སྤྲོད་རྒན། དེ་ལག་རྟགས་ཅིག་སྤྲད་རོགས་གྱིས། ཨོ་ཡ་ཁོང་། ཨོ་ལེ། ཡ། ད་འདི་ན་ཚུར་ཉན་ཤོག་རྒན་རྣམས་ཀྱིས་འདི་ན་ཚུར་ཉན་ཤོག་ཨ། ཁོང་འདི་ནས་སོང་འགྲོ་ད་ལེ། ད་སྤྱིར་བཏང་ཁོང་གི་མགུར་གླུ་ཡག་པོ་ལེན་རེད་ད་ལྟ་དེ། ཁ་སང་ང་ཚོ་ཐད་གཏོང་ནང་ཡག་པོ་ལེན་གི་འདུག་ཨ། ད་དེ་རིང་ཕེབས་འདུག་བ། ཚ་ཡོང་གི་ད་ཅིག་སོང་ད། 你信不信我今天打包是几斤？ ཡོང་གི་ད་ཅིག་དེ་གདན་འདྲེན་ཅིག་ཞུ་གི། སྤྱིར་བཏང་ཁོང་ལ་ཤ་ཚ་མོ་ད་མ། 我的记录是这个，你看，3113，3613。你打包过来给我买一些。啥是买？我吃，买个啥？为啥？ ཅི་ཟེར། 你都没给我吃。 ཡ་ཡ་ཡ། ད་ཁོང་གཉིས་དེ་ནས་ཕར་སོང་སོང་། ད་ཚར་སླེབས་གི་མི་འདུག་ཡ། དེ་ཁོང་གི་ད་ར་དེ་དྲི་བ་མང་པོ་དྲིས་སོང་ཨ། དེ་འདྲ་པོ་འདྲ་ང་ཚོ་ཅིག་འདྲི། ཡང་ན་དེ་དྲི་བ་གཞན་དག་ཅིག་འདྲི་གི་མ་འདྲི་ལེ། ཚར་སོང་མི་འདུག་ལེ། ཡ་དེ་ང་ཚོ་འདི་དང་པོ་ཐ་སྙད་སྐོར་ཅིག་འདྲི་གི་མ་རེད་ལེ། ཐ་སྙད་སྐོར་ང་ཚོ་སུས་ཤེས་ན་ལན་རྒྱག་ཆོག་གི་ར། འོ་ལེ། ཡ། གྲ་སྒྲིག་ཚར་སོང་གི་ན། གྲ་སྒྲིག་ཚར་སོང་རེད་བ། འོ་ཡ་གླ་ཆའི་ཐང་། གླ་ཆའི་ཐང་། གད་སྙིགས། གད་སྙིགས་གད་སྙིགས་ནི། སྙིགས་ཟོམ་ཟེར་ན་ཡང་འདྲ་ར་གད་སྙིགས་ནི། ཡ། 购物池 ཟེར་ན། 购物池 ཤེས་མ་འདུག་ཡ་ཐད་གཏོང་ནང་ཅིག་འདྲ་ཡོང་རེད། 购物池 ཟེར་ན་ཁྱེད་རྣམ་པ་ཚོས་འདི་ན་ཡི་གེ་ཅིག་རྒྱག་རོགས་གྱིས། 购物池 ཟེར་ན་བོད་སྐད་ག་རེ་ལབ་དགོས་རེད། དེ་ནས་ཁྱེད་རྣམ་པ་ཚོས་ད་ལེགས་སྐྱེས་མང་པོ་རྒྱག་དགོས་མ་རེད་རྒན་རྣམ་པ། ཕྱི་མི་དང་པོ་གཉིས་པ་གསུམ་པ་ལ་དོ་ཁུར་རེ་གནང་དང་། གཏན་ཁུར། ཕྱི་མི་དང་པོ་ཁོང་རྟ་པ་གཞན་ཅིག་ལེགས་སྐྱེས་འདྲ་རྒྱག་འདུག་དེ་གཉིས་པ་དེ་ལེགས་སྐྱེས་རྒྱག་མཁན་ཅིག་རེད་འདུག་དེ་འདྲ་ཅིག་གསུམ་པ་དེ་ཁོང་རྒན་བདེ་སྐྱིད་རེད་འདུག་དོ་ཁུར་རེ་གནང་རོགས་གྱིས། ཕྱི་མི་དང་པོ་གཉིས་པ་གསུམ་པ་ལ་དོ་ཁུར་རེ་འདི་འདྲ་ཅིག་ཅིག་སླེབས་རོགས་གྱིས་དང་ཆ་ཚང་ལོ། འོ་ལེ། ག་རེ་ཟེར། ཁོང་རྣམ་པ་ཚོས་འདི་ན་མང་པོ་ཅིག་སླེབས་འདུག་གླིང་སྐོར་ཟེར་གི། གླིང་སྐོར། འོ་ལེ། ཤིང་རྟ་སེར་པོ་ཟེར། ཤིང་རྟ་སེར་པོ་ཟེར་ཟེར་དེ་ཟེར་ན་འགྲིག་གི་རེད་བ། འོ་ལེ། རྒན་ཁོང་ཡག་པོ་ཤེས་འདུག་ཡ་རྒན་འདི་ན་ཚ་ཕ་ཡིན། ཕྱག་ལ་ཡིན་རྒན་ཅི་ཅུང་སློབ་སྦྱོང་ཕྱག་ལ། དངོས་གནས། ང་འདི་ཟེར་འདུག་ག་ལགས་སོ་ལགས་སོ། འོ་ཡ། 热水器 ཟེར་ན། ཆུ་ཁྱི། ཆུ་ཁྱི་ཀི་ཚ། 这个 5000，原来是3000。 འོ་ད་དེ་ཟེར་ན་འདྲ་དེ་ཡོད་རེད། ཆུ་གསོ་ཆས་རེད་བ། 洗衣机 ཟེར་ན། གོས་སློང་ས། གོས་འཁྲུད་ཁང་། གོས་འཁྲུད་ཁང་རེད་བ། གོས་འཁྲུད་ཟེར་ན་འགྲིག་གི་རེད་བ། གོས་འཁྲུད་ཆས་རེད་བ་ད་གང་ད། འོ་ཡ། 下水道 ཟེར་ན་གི་ན། 下水道 ས་འོག་ས་འོག་ཆུ་ལམ་རེད་བ། ས་འོག་ཆུ་ལམ། 充电宝。 充电宝 གློག་གསོག་འོ་ཡ་གློག་ཁབ་ཟེར་ན་ཡང་འགྲིག་རེད་བ། ཡ་口红笔 ཟེར་ན། 口红笔 འོ་ལེ། ཆུ་ཚོད་དམར་པོ། འོ་ཆུ་སྨྱུག་ཟེར་ན་འགྲིག་རེད་བ། འོ་ཡ། 矿泉水 གཏེར་ཆུ། གཏེར་ཆུ་རེད་བ། 绿茶 ཟེར་ན། ཇ་མར། ཇ་མར། འོ་ཡ། 果汁 果汁 ཀུ་ཤུ་ཁུ་བ། འོ་ཡ། 果汁 དེ་ཡང་དག་པ་ཅིག་ཅིག་འདམ་མ་རེ་རྙེད་དགོས་ཏེ། 果汁 ཟེར་ན་བོད་སྐད་ག་རེ་ལབ་དགོས་རེད། ཡ་ཁྱེད་རྣམ་པ་ཚོས་འདི་ན་ཡི་གེ་ཅིག་རྒྱག་རོགས་གྱིས། ཡ་ཕྱི་མི་དང་པོ་གཉིས་པ་གསུམ་པ་དོ་ཁུར་རེ་གནང་རོགས་གྱིས། བཀའ་དྲིན་ཆེ། 果汁 ཟེར་ན་སེ་ཁུ་རེད་བ། སེ་ཁུ། སེ་ཁུ་ཟེར་ན་ཡང་འགྲིག་ར། འོ་ཡ། དེ་ནས་豆浆 ཟེར་ན། 豆浆 ཟེར་ན། 酸汁。豆浆。 豆浆。ཡ་རྒན་རྣམ་པ། 豆浆。ཡ་ཁོང་བོད་ལ་ཅིན་豆浆。 སྲན་ཁུ། སྲན་ཁུ། ཡ་ཁོང་ཡག་པོ་ཤེས་ད། ཡ་ཁོང་ལ་དྭགས་ཀྱི་སྤྲོད་རྒྱུ། ཡ་རྒན། འདི་ཡིན་ན་བྱིན་རླབས་ཆེན་པོ་དེ་འདྲ་ཅིག་སྐུ་པར་རེད། འོ་ཡ། སྐུ་ཚེ་རིང་། ཡ། ད་དུང་ཡིན་ཨ། 奶茶。 འོ་ཇ། འོ་ཇ་རེད་བ། འོ་ལེ། ད་དངོས་གནས་ད་ཡག་པོ་ཤེས་ད། ཁོང་རྣམས་སྐད་གྲགས་ཡིན་ས་ད། ཡ་台球 ཟེར་ན། 台球 རྡོ་རིགས། རྡོ་རིགས། སྟག་ཕྲུག་ཟེར། འོ་ལེ་རེད་བ། 麻将 ཟེར་ན། 麻将 འབྲི་ཤོག་འབྲི་ཤོག་འོ་ལེ། ཡ་དེ་ནས་娱乐室 ཟེར་ན། 娱乐室 ཟེར་ན། 娱乐 དེ་ཚོ་བཀག་དགོས་ཡོད་ས་རེད། 娱乐室 ཡ་རྒན་རྣམ་པ་གཅིག་སོང་། སྤྲོ་སྐྱིད་ཁང་། སྤྲོ་སྐྱིད་ཁང་ཨེ། 娱乐。སྤྲོ་སྐྱིད་ཁང་ཟེར་ན་འགྲིག་རེད། སྤྱིར་བཏང་འདི་ནང་ལོགས་ད་རོལ་རྩེད་ཁང་འདྲ་ཟེར་དོ། ཨོ་ཅོ་ལོ། ཨོ་ལེ་ཡོངས་གྲགས་དེ་རེད་འདུག་དེ་ང་ཚོ་དེ་ལ་ད་ནི་ཡག་པོ་ཡོད་རེད་བ། ཨོ་ལེ། ཡ་དེ་ནི་理发店ཟེར་ན། སྐྲ་ཁང་། དེ་ཟ་ཁང་ནང་ཡིན་དེ་ཡིན་ད་རང་གི་ཁང་ནང་མི་འདུག་དེ་ནི། ནང་ལ་སུ་ཡོད། ནང་ཁྱི་དེ་བཟོ་ཤེས་གི་ར། དེ་ཅིག་བཟོ་རོགས་ཟེར། ཞོག་ཁོག་མོག་མོག་སྲབ་མོ་དགའ་ཟེར། དེ་ནི་ཇ་མངར་མོ་དགའ་གི་ར་བ། ཇ་མངར་མོ་དེ་ནི་ཅ་ལག་དགའ། དེ་ནས། དེ་ནི་ཟ་མ་ལ་དགའ། ཨ་ཞིམ་པ། ཤ་བག་ལེབ། ཤ་བག་ལེབ། ཤ་བག་ལེབ་གཙོ་བོ་ཤ་ལ་དགའ་དང་བག་ལེབ་ལ་དགའ། བག་ལེབ། བག་ལེབ་དགའ་གི་ར། ཨོ་ལེ། ཤ་བག་ལེབ་ལ་དགའ་ཟེར་ཁོང་། ཡ་ད་དངོས་གནས་དྲང་གནས་ཟ་མ་ད་རྒྱུས་ལོན་སོང་གི། ཡག་པོ་ཤེས་འདུག་དེ་ནི་ཁྱེད་འདི་ན་ནང་ལོགས་ལ་བོད་ནང་ལོགས་ད་སླེབས་སོང་འདྲ་བོ་ར། རྒྱ་ནག་ཁྲིན་ཏུ་བོད་མང་པོ་འདུག་བ། འདི་ན་ཡར་སླེབས་ཚར་དུས་ཚོར་བ་ག་འདྲ་འདུག་དཔེ་སྐྱིད་པོ། དཔེ་ཡག་པོ་འདུག་དཔེ་ཡག་པོ་འདུག་དེ་ད་མར་འགྲོ་རིང་རེད་བ། ཡ་དེ་ནི་གླུ་ཐུང་ཐུང་ཅིག་བླངས་ན་འགྲིག་གི་རེད། ཐུང་ཐུང་ཅིག་བླངས་དངོས་གནས། ཡ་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 དེ་བཅར་འདྲི་བཟོ་རེད། ཁོང་འདར་དབྱངས་མེད་ཟེར། འདར་དབྱངས་མེད་རེད་བ། ཨོ་ཡ། མི་མང་པོ་ཅིག་གིས་འདར་དབྱངས་ཁ་ལ་ཅིག་བཞག་རོགས་གྱིས་ཟེར། ཡོད་མ་རེད་བ། འདར་དབྱངས་དེ་རྩེ་གི་མ་རེད་བ། ཨོ་དེ། ཤེས་ཀྱི་མེད། རྒྱ་སྐད་ཤེས་ཀྱི་མེད། རྒྱ་སྐད་ཤེས་ཀྱི་མེད། ང་བོད་སྐད་སྦྱང་འདོད་ཡོད་གི་འདི། ཆོས་དབྱིངས་ཟེར་ནས་ཡོད་ར། འདར་དབྱངས་ཆོས་དབྱིངས་ཟེར་འདི་འདི་འདྲ། དེ་ཨེ་ཡོད། འདི་མ་ལག་འདི་ཨེ་ཡོད། འདི་མེད། འདི་མེད་ཟེར། འདི་མ་ལག་དེ་མེད་ཟེར། རྒན་རྣམ་པ་ཚོ་དགོངས་དག་དགོངས་པ་མ་ཚོམ། དངོས་གནས་དྲང་གནས་མེད་ཟེར། དེ་ཐག་གི་ཡོད་མ་ར། ཨོ་ལེ། ཡ། ཁ་བ་ཧ་འདྲ་དྲན་འདུག་རྒན་ཁོང་རྣམ་པ། དེ་ཅི་བཟོ་དགོས་རེད། ཡ་དེ་ནས་འདྲ་དྲི་བ་སླ་བོ་ཅིག་འདྲི་རེད། དེ་ནས་གཙོ་བོ་ད་ཕྱི་རྒྱལ་ནས་ཁྱེད་ཚོ་དེ་ནང་ལོགས་དུ་བ་ལ་དེ་ད་ཁྱིམ་ཆས་ཡོད་རེད་བ། དེ་ཚོ་ཚང་མ་ང་ཚོ་བོད་ལུགས་བཟོ་ལྟ་རེད་དང་ག་འདྲ་འདྲ་ཤུགས་ཆེ་གི་རེད། ཕྱི་རྒྱལ། ནང་ལ། བོད་ལུགས། བོད་ལུགས་རེད། ད་དེ་སྐད་གྲགས་ཡིན་ས། ཁྱེད་རྒྱ་ག་ནས་རེད། ཅིག་མིང་བོས་ན་སྟབས་བདེ་བོ་ཡོད། སྟབས་བདེ་བོ། ཁོང་གི་གསང་བ་རེད་ད་དེ། གསང་བ་རེད་ཡ། ཅི་སྐྱོན་མ་རེད་དངོས་གནས། ཡ་ཡ་ཡ། དེ་ནས་དེ་ནང་ལོགས་ལ་གཙོ་བོ་བོད་ཀྱི་ཁྱད་ཆོས་ག་རེ་ཡོད་རེད། མཆོད་བཤམས། ཁྱིམ་ཆས་ནང་ལོགས་ནས། ཨོ། མཆོད་བཤམས། མཆོད་བཤམས། མཆོད་བཤམས་ཟེར་ན་མཆོད་པ། ཨོ་ལེ། དེ་ནས་མཆོད་བཤམས་མཆོད་པ་བཤམས་ཡོད་རེད་ཟེར། དེ་ནས། ཨ་ནི་སྐུ། བོད་པ་ཡི་སྐུ། བོད་པ་ཡི་སྐུ། ཐང་ག། བོད་པ་ཐང་ག་དེ་ཚོ་ལྷ་སྐུ་རེད་བ། ཨོ། དེ་ནས། ཐང་ག་དགོན་བདག་དགོན་བདག་དགོན་བདག་ཅིག་བྲིས་ལ། དངོས་གནས། ཨོ་ཁེ་ཨོ་ཁེ། ཨོ། དེ་ཁོམ་པ་མེད་ལེ། ཡ་དེ་ཁོང་གི་ལག་རྟགས་རེ་སྤྲོད་དགོས། མ་རེད་དེ་པར་དེ་བྲིས་དགོས། ཡ་གི། ད་ཅིག་ཁོང་ལ་ཅིག་སྤྲོད། ལྷ་སྐུ་རེ་སྤྲད་རྒན་རྣམས། ཡ། སྐུ་པར། ཨོ་ཡ་སྐུ་ཚེ་རིང་ཨ། ཨོ་ཡ། ཨོ་ཡ་སྐུ་ཚེ་རིང་ཨོ་ཡ། ཉི་མ་ཟེར་གྱི། ཕ་ལ་འཁྲུངས་ཡོད། འོ་སྣང་ས་ལ་འཕོ་ཡོད། ཕ་ས་གངས་ཀྱི་ར་བ་ཟེར་འདྲ་མ། ད་ཚིག་བརྗེད་སོང་ཟེར། ཨ་ཡོ་ད་མ་དེ། དྲན་པ་ཉམས་བྱས་དགོངས་དག་དང་། ཅི་ཅུང་མ་རེད་གི། ཚེ་དེ་ད་ལྟའི་ཚེ་ཀ་ཁ་ཡོད་ར། ཚེ་མ་རེད་ནམ་རྒྱུན་ཡིན་ན། རེད་མང་པོ་ལེན་གི་མ། ལེན་གི་མ་རེད། ད་སྔས་མ་གི་འདི་2013་གི་རྗེས་རེད། 2013་ར་ད་2025་ར། དེ་འདྲ་ཡིན་ང་ཚོ་ཡིན་ན་ཡང་ཚང་མ་བརྗེད་འགྲོ་གི་འདུག་དེ་འདྲ་དངོས་གནས་བརྗེད་འགྲོ། ད་ཐ་སྙད་ཡིན་ན་དེ་མང་པོ་བརྗེད་འགྲོ་ད། དེ་འདྲ་འདྲ་རེད། དེ་ནང་བཞིན་རྐྱང་རྐྱང་རེད་ད་ལས་ཀ། ད་ནམ་རྒྱུན་ཟ་མ་ར་ཁ་ལག་འདྲ་ཟ་དུས་གཟབ་གཟབ་བྱེད་མི་ད་ང་འདྲ་འདྲ་ཆགས་འགྱོ་རོ། དེ་ནས་རྒན་ཁོང་དེ་ཚིག་དེ་ལྟ་ས་ད་ལྟ་ཡོད། ད་ཁྱེད་ང་དེ་འདྲ་སྐབས་ལས་མ་ཟེར་འོ། ད་དཀའ་ལས་རྒན་ཁོང་ད་དེ་རིང་དམིགས་བསལ་འདི་ནས་ཁྲིད་ཡོང་རེད་དེ་ནས། ངས་དངོས་གནས་དེ་རིང་གི་ང་དེ་འདྲ་མང་པོ་ལེན་དགོས་རྒྱུ་དེ་འཆར་གཞི་དེ་མོ་གི་སེམས་ནང་ལ་ཡོད་མ་ར། ལགས་སོ་དངོས་གནས་རེད། ནི་ཅི། ངས་ས་ན་རོ་འོ་ད་ནི་ཅི་ཅི་ཟེར་ཟེར་གྱི་མེད་དོ་ད་མི་འདུག་དགོངས་དག་ཞུ། ལགས་སོ། ཨ་ཧ། དེ་ནང་ན་མེད། གསེར་གྱི་མེ་ཏོག་མི་འདུག་ཟེར་རྒན་རྣམ་པ་ཚོ། ཡ་ག་འདྲ་སྙིང་ངེ། འདི་ན་ཅིག་མང་ཞིག་གི་ལི་ཟི་ཡོད་འདི་ཡོད། ད་ངས་ལི། ད་ངས་ཀི་ལི་ཁེར་མ་ཟིན་ལེ། ད་ནི་ཆོག་ནས་གདོང་ལེན་ཁེར་མ་ཟིན་ལེ་རོ། ཡ། སེམས་པ་དམར་པོ་བརྩེ་བ་དྲོན་མོ། འཛུམ་མདངས་གསོན་པོ་ཁྱེད་རང་མ་གཏོགས་སུ་ལ་མ་བསྟན། ཁྱེད་རང་མ་གཏོགས་སུ་ལ་མ་བསྟན། གསེར་གྱི་མཛུབ་དཀྲིས་བྱུ་རུའི་སྐེ་རྒྱན། བཀྲ་ཤིས་འཕྲིན་ཡིག་ཁྱེད་རང་མ་གཏོགས་སུ་ལ་མ་བསྐུར། ཁྱེད་རང་མ་གཏོགས་སུ་ལ་མ་བསྐུར། སྙིང་གཏམ་མངར་མོ་འཛོམས་པའི་ཁ་ཆད། ཁྱེད་རང་མ་གཏོགས་སུ་ལ་མ་བཤད། ཁྱེད་རང་མ་གཏོགས་སུ་ལ་མ་བཤད། ད་ཕ་ལམ་དུ་མི་ཟེར། རེད་རེད་རེད། ལགས་སོ་ལགས་སོ། ད་དངོས་གནས་ཡག་པོ་ལགས་སོ། ཡ་དེ་ནས་རྒན་ཁོང་མཇུག་མཐར་གསུང་ཡ་ཡོད་ལ། ད་མི་ཚང་མ་བཀའ་དྲིན་ཆེ་ཡ། དེ་ནས་ཚང་མ་བཀྲ་ཤིས་བདེ་ལེགས། ལགས་སོ་ལགས་སོ། དེ་ནས་ང་ཚོ་གི་སོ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 ་གི་ལས་རིགས། ད་ང་ཚོ་ལས་རིགས་360་ཡོད་ནི་སོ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 ་ནས་འགན་འཁུར། སོ་སོ་ནས་ཤུགས་རྒྱག་རྒྱུ་གལ་ཆེན་པོ་རེད་བ། ད་ང་ཚོ་གི་ཚིག་ཐོག་ནས་ངོ་མས་ད་ཅིག་བཞུགས་ཁྲི་མཐོན་པོ་ཟིག་གི་སྟེང་ནས་མང་པོ་མང་པོ་བཤད་ན། ད་དེ་ཁ་རོག་རེད། ལག་ལེན་གསེར་གྱི་ཐིགས་པ་ཁ་ཕྱི་ཆེ་ཡག་བ། ད་ང་ཚོ་ཚང་མ་གི་རང་རང་གི་འགོ་བརྩམས་མེད་པས་ལས་ན། ད་ང་ཚོ་འདི་ཡིན་ན་ཅིག་སོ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 ་ལས་རིགས་ནང་ནས་འབད་པ་བྱེད་རྒྱུ། ཁ་ཕྱི་བཏོན་ན་གནས་རྒྱུ་གལ་ཆེན་རེད། དེ་ཡིན། བཀྲ་ཤིས་བདེ་ལེགས། ལགས་སོ་ལགས་སོ། ཨོ་ཡ། ཁོང་ལ་དུ་དཔེ་ཆ། ཨོ་ཡ་གི། ཁྱོད་བརྩམས་ནི་རེད། མ་རེད་མ་རེད། ལ་དྭགས་ཅིག་རེད། ལ་དྭགས་ཅིག་རེད། ཨ་ལེ་ལེ་ལེ། ཨོ་ཡ། ཡ་བཀའ་དྲིན་ཆེ། ཨོ་ཡ། ཡ། ཡ་དེ་ནི་རྒན་སྐུ་ཚེ་རིང་། ཨོ་ཡ། ཁྱོད་ཐད་གཏོང་དུ་ཅིག་ལགས། ལགས་སོ་ལགས་སོ། ཅིག་བཟང་རྒྱུ་རྒྱུ་བཀྲ་ཤིས་སྨོན་འདུན་ལ། ཨོ་ཡ་ཡ། དེ་ཚང་མ་བཀའ་དྲིན་ཆེ་ཡ། བཀྲ་ཤིས་བདེ་ལེགས། ཨོ་ཡ་སྐུ་ཚེ་རིང་། ཡ། ཡ་དེ་ནི་ཚེ་རིང་། ཡ་ཡ། ཨོ་ཡ། ངས་བླ་ཆེན་གདོང་ཐོག་སྐོར་ཚོ་ཆ་རིག་ཐེའུ་ལགས། ཨ་ཙི་ཆེ་རེད་ད། ཨ་ནི་ཐད་གཏོང་ནང་ལ་གསན་གཟིགས་གནང་བཞིན་མཁན་གྱི་སྤུན་ཟླ་ཚང་མ་ལ། དེ་ནི་ང་རང་གི་ད་གླུ་དབྱངས་ཀྱི་དེ་ཚོ་ལ་རྒྱབ་སྐྱོར་གནང་ཡ་ལ་བཀའ་དྲིན་ཆེ་ཞུ་གི་ཡིན། ཨ་ནི་ང་རང་གི་ད་དེ་རིང་ང་རང་གི་མི་ཚེ་ནང་ལོགས་ཀྱི་བརྩམས་ཆོས་ཐོག་མ་དེ་ཕེབས་དགོས་ཟེར་ཡ་དེ་འབུལ་གྱི་ཡིན། ཨ་ནི་ང་རང་གི་མིང་ལ་སེ་བོ་ཟེར་གི་ཡོད། ཨ་ནི་ཚང་མས་དེ་ཡར་བཞག་རོགས་གྱིས། འཚོ་བ་དེ་སེམས་པ་མ་རེད། ལམ་དེ་ཁེར་རྐྱང་མ་རེད། སེམས་པ་སྐྱིད་པོ་སེམས་པ་སྐྱིད་པོ་ང་བྲོ་ར་ལ་ཕེབས་ཤོག་བརྩེ་བ་དེ་སྟོང་པ་མ་རེད། ལས་དེ་རྫོགས་པ་མ་རེད། སེམས་པ་བདེ་བོ་སེམས་པ་བདེ་བོ་ང་མདུན་སོ་ལ་ཕེབས་ཤོག་ཧོ། མི་ཚེ་དེ་རིང་ལ་ཧོ། དགའ་སྣང་ཞིག་ནོ་ཡ། ཧོ་ཕེབས་ཤོག་སེམས་ནང་དང་ནི་བཞུགས་སྒར་ནས་ཡི་ཕ་མ་ནང་དགའ་ཤོག་ཨོ་ཕར་ཤོག་ཨོ་ཕེབས་ཤོག་སྤང་སྐོམ་དང་ཕྲག་དོག་བསྐྱུར་ནས་རང་གི་ལམ་ལ་ལོག་ཤོག་ཨོ་ཕར་ཤོག་ཨོ་ཕེབས་ཤོག་ཟེར། ད་དངོས་གནས་དྲང་གནས་དཔེ་ཡག་པོ་བྱུང་སོང་། དེ་ནས་ད་དེ་ཅ་ལག་ཡག་པོ་ངོ་སྤྲོད་གནང་སོང་ཨ། རེད། དེ་རེད། ད་དེ་ཅུང་ཙམ་དེ་ཚེ་བཞག་ན་འགྲིག་གི་རེད། རྒྱ་ཏོ་ད་བ། དེ་ཚེ་ཅུང་ཙམ་བཞག་ར། འདི་ནས་ཅིག་འགྲོ་ཅེ་ཟེར། སྐོ་འགྲོ་ར་བྱས་ཨེ་རེད་གི། འདི་དེ་སྒང་ལ་བཞག་དེ་ཅ་ལག་དེ་ངོ་སྤྲོད་དེ་ཡག་པོ་བྱས་ཏེ་དེ་ཁོང་རྣམ་པ་ཚོ་ད་ཐོག་ད་ལེ་གི། ཡ། ང་ཁ་པར། ཁྱེད་ད་རྒྱང་སོང་ན་ཙམ་མི་ནུས་ལ། ཨ་ཡ། ཡ། རྒན་ཁོང་དེ་ལྟར་ན་ཡ་ཡིན་འགྲིག་ད། དེ་ང་དེ་ཚོ་ཡ་རེད་ནམ་འདུག་རེད་འདུག་ལེ་ཨོ་མེ། རེད་རེད་རེད། ཨ་འགལ་ལ། ལགས་སོ་ལགས་སོ། ཁོང་རྣམ་པ་ལ་ག་རེ་ཡིན། ཨོ་ཡ། ད་ཁོང་རྣམ་པ་དཔེ་དཀའ་ལས་རྒྱག་ཨ་ནི་ལས་ཀ་ལས་ཡག་པོ་ད་ལ། དངོས་གནས། དེ་ང་རང་ཡིན་ན་དེ་འདྲའི་གི་ཅིག་བསམ་མནོ་འཁོར་བྱས་དེ་འདྲའི་ཡོང་པས། ཨ་ནི་ཁྱེད་རང་ཡིན་ན་དེ་འདྲའི་རེད། དངོས་གནས་ཡིན་ད་ཅིག་ལས་ཀ་གཅིག་མ་གཏོགས་མ་འགྲུབ་ན་ཅིག་ལས་ཀ་རྒྱུ་མཚན་ཡིན་ཐོག་དེ་འདྲ་ཡིན་ཐོག་ཅིག་འགྲུབ་ན་དཔེ་ཡག་པོ་ཡོད་རེད་བ། དེ་བསམ་གྱི་ཚང་མ་གི་དེའི་སྒང་ལ་གོམ་པ་སྤོ་ཅི་རོབ་གང་རོབ་བྱས་ནས་ད་རེས་ཀྱི་དུས་ཚོད་འདི་འདྲའི་སྡུག་པོ་ཅིག་གི་ནང་ནས་ཡང་མི་ཁ་ཤས་ཅིག་དེ་འདྲའི་ཅིག་གཏོང་ཡོང་ན་ངས་དེ་ནས་དངོས་གནས་རྒྱུ་མཚན་འདུག་བསམ་བསམ་པོ་འགྲོ་གི་འདུག་དེ་ཡིན་དུས་ནི་ཚང་མས་ཁོང་ལ་རྒྱབ་སྐྱོར་མང་ཙམ་གནང་རོགས་གྱིས། ང་ལ་རྒྱབ་སྐྱོར་མང་ཙམ་གནང་རོགས་གྱིས། བོད་རིགས་སྤུན་ཟླ་ཚང་མར་རྒྱབ་སྐྱོར་མང་ཙམ་གནང་རོགས་གྱིས། བཀའ་དྲིན་ཆེ། ཡ། དེ་ཁོང་ལ་དོ་ཁུར་རེད་ལབ། དེ་ནས་ང་ཚོ་འདི་ནས་རྒན་དང་པོ་འདི་ནས་ཕར་ཅིག་འགྲོ་འདུག་དེ་ནས་སྐར་མ་ཁ་ཤས་ཅིག་ལ་ཨ་རེད་གི། ཨོ་ཡ། ཐང་ཟེར་ན། ཕི་ཇོ་ཟེར་ན་སྦི་རག་རེད་བ་ལ། སྦི་རག་ཟེར་ན། ང་ཆེ་བ་ཆུང་འདྲ་ཟེར། ཨོ་ལགས་སོ། དེ་འགྲིག་གི་རེད། དེ་བོད་སྐད་རེད་བ། དངོས་གནས་རེད། ཨོ་ཡ། དེ་ནས་ཁོང་ཡིན་ན་དེ་ངས་ཁོང་ཡང་ཅིག་དེ་བཙོག་པོ་འདྲ་འདུག་བ། ཁོང་སྤྱིར་བཏང་འདི་ནས་མར་དོང་ཡོང་དུས་དེ་འདྲ་བཅར་འདྲི་དེ་འདྲ་དང་ལེན་བྱས་དེ་འདྲ་བྱས་འདུག་དེ་ཁོང་འདི། ཅ་ལག་ག་འདྲ་ད་དེ་འདྲ་བྱས་བཙོང་བསྡད་འདུག་དངོས་གནས་ང་ཚོ་རྒྱབ་སྐྱོར་འདྲ་དགོས་ས་རེད། འདི་ཅི་རེད། དེ་བཟོ་ག་འདྲ་བྱས་བཟོས་ཡིན། ང་ཅག་མཐོ་སྒང་གི་མཐོ་སྒང་ནོར་ནག་གི་ཟོག་གི་རྩིད་པ་གི་ལས་ད་སྐད་གྲགས་རེད། ནོར་ནག་ཟེར་ཡིན་ན་རྩིད་པ་རེད་ཟེར། ད་མི་རིགས་ཀྱི་ཐོན་རྫས་རྒྱབ་སྐྱོར་དགོས་རེད་བ། ཁོང་དེ་རྗེས་དུ་བ་ལ་འདུག་ཁྱེད་རྣམ་པ་ཉོ་སྤྲོད་གནང་དགོས་ན་ཁོང་དེ་ཅི་ཕ་ཡུལ་ག་ནས་ཡིན་གི། ཕ་ཡུལ་གསེར་རྟ་ནས། ཨོ་ལགས་སོ་ལགས་སོ། དངོས་གནས་དྲང་གནས། ད་ང་ཚོ་ཚང་མ་ཕན་ཚུན་རྒྱབ་སྐྱོར་རེད་བ། དེ་ནས་རྒན་ཤུགས་རྒྱབ་ཤོག་རྗེས་མ་ལས་དང་སྨོན་ལམ་ཅིག་གི་ཡང་ང་ཚོ་འདི་ནས་འཕྲད་སྲིད་པ་རེད་བ། ང་ཚོ་ཚང་མ་བོད་རིགས་སྤུན་ཟླ་རྐྱང་རྐྱང་རེད་བ། དེ་ཕན་ཚུན་རྒྱབ་སྐྱོར་རེད། དེ་ནས་ཁོང་དེ་འདྲ་བྱས་ད་ཅིག་བོད་རང་གི་ཐོན་རྫས་ཟེར་ཡ་དེ་ཧ་ལས་པ་དཀའ་པོ་རེད། དངོས་གནས་དཀའ་པོ་རེད། ང་ལྟ་བུ་ཡིན་ན་ཡང་ད་དུང་ཞིབ་དཔྱད་བྱས་འགྲོ་གི་ཡོད་དེ། དེ་བཟོ་ཐུབ་དགོས་ན་དཀའ་ལས་ཁག་པོ་རེད་འདུག་བོད་རང་གི་ཐོན་རྫས་ཟེར་ཡ་དེ། དེ་ནས་ཡོད་ཡ་དེ་ཚོར་རྒྱབ་སྐྱོར་ཡག་པོ་བྱས་དང་ཡུན་རིང་པོ་ལྷག་པར་དུ་བེད་སྤྱོད་བཏང་ཐུབ་ཡ་སྤྱི་ཚོགས་སྒང་དེ་འདྲ་ཅིག་ཆགས་ཡོང་གི་འདུག་བ། ཨོ་ལེ། དེ་ནས་ཁོང་ལ་ཧབ་ཚང་དེ་འདྲ་ཅིག་མི་རེ་དེ་འདྲ་དགོས་མཁན་ཡོང་ན་ཁོང་ཚོར་དང་ཡག་པོ་འདུག་བ། ཁྱེད་གཉིས་ཆ་རེད་བ་ལ། ཨོ་ལགས་སོ། དེ་ནས་རྒན་ཤུགས་རྒྱབ་ཤོག་ཨ་རེད་རྒན། ཨོ་ཡ། དེ་རྗེས་མ་མཇལ་ཡོང་ཨ་རྒན། ཨོ་ཡ། སྐུ་ཚེ་རིང་ཨ། ཤུགས་རྒྱབ་ཤོག་ཨ། ད་གཙོ་ཆེ་ཞིག་ང་ཚོ་ན་གཞོན་ན་ཧ་ལས་པ་དངོས་གནས་དེ་འདྲ་ཅིག་དཀའ་སྡུག་རྒྱག་དཔེ་ཡག་པོ་རེད་ཡ། ཤུགས་རྒྱབ་ཤོག་ཨ། ཨོ་ཡ། རེད་རེད་རེད། འདི་ནས་མ། ད་ལེན་དགོས་ལེན་དགོས། ད་ལེན་དགོས། ག་རེ་ཅི་ལ་གི་ཟིག་འགྲེལ་བཤད་རྒྱུ་ཟིག་ན་ཡང་མ་འདྲ་མ་འདྲ། ཤ་མི་ཡ་ཅུང་ཅིག་ལ་ད་གི་ཕ་ཆེན་འདྲ། ད་རྒྱ་མི་དེ་རྒྱ་མི་མི་ཤ་ད་དེ་ཟིག་དེ་ཟིག་ད་གོ། ཡེ་ཅིག་ལ་ད་དེ་ལེན་ཟེར་ཚ་དེ་ཡང་ཚ་པོ་འདྲ་ཡོང་འགྲོ་ད་ལ་གི། ངས་ཁོང་ཚོ་སྐད་ཆ་ཡང་བཤད་སྟངས་འགྲོ་དེ་འོང་འགྲོ་ཆགས་མ་སོང་། ཆེ་མ་སོང་། ད་ཅི་ལེན་ཟིག་འདི་ཟིག་རང་། ཐད་གཏོང་ན་ཡོང་མཁན་ཆ་ཚང་གི་རྩལ་ལ་ཕྲན་ཡིན་གི། ཡག་གི། ཨ་ཕས་ང་ལ་བཙོང་བའི་གནའ་བོའི་སྒྲུང་གཏམ་སྙན་མོ། སྒྲུང་གཏམ་རེ་སྙན་མོ་ཡེ། དོན་དེ་བློ་ལ་མེད་ཀྱང་ཚིག་དེ་ཡིན་ནས་བཟུང་ཡོད། བཟུང་ཡོད། ཨ་མས་ང་ལ་གནང་བའི་མུ་ཏིག་ཕྲེང་བ་དཀར་པོ། ཕྲེང་བ་དཀར་པོ་ཡེ། ཕྲེང་བ་ལུས་དང་བྲལ་མེད་ཡ། ཕྲེང་བ་ལུས་དང་བྲལ་མེད་ཡ། ལུས་དང་བྲལ་མེད། ད་སྐད་གྲགས་རེད། ཨོ་ཀེ། ཡ་སྐུ་ཚེ་རིང་ཨ། ཨོ་ཡ། ཡ་ད་འདི་ནས། ཅུང་ཟད་ལ་ལ་འབུལ། ཅུང་ཟད་ད་ག་བཀྲ་ཤིས་བདེ་ལེགས་ཤོག་བཀྲ་ཤིས་བདེ་ལེགས་ཤོག་ཆུང་ལ་ནི་ཉེས་པ། དྲིན་ཆེན་ཕ་མ་ལ་འབུལ། ཅུང་ཟད་ད་ག་བཀྲ་ཤིས་བདེ་ལེགས་ཤོག་ བཀྲ་ཤིས་བདེ་ལེགས་ཤོག་ཆུང་ལ་ནི་བཙུན་པ་གྲོགས་པོ་ལང་ལ་ལ་འབུལ། ཆུང་སྲིད་ད་དགའ་བཀྲ་ཤིས་བདེ་ལེགས་ཤོག་བཀྲ་ཤིས་བདེ་ལེགས་ཤོག་ཡ། ཨོ་ཡ།